ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་ཞུ། ང་དགའ་གདོང་དབང་གྲགས་ཡིན། ཟླ་བ་འདིའི་ཕྱི་ཚེས་6་ནས་8་བར་ལ་ཡ་བཞུགས་སྒར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོ་ལ་ཡ་དམིགས་བསལ་ནང་ཆོས་ངོ་སྤྲོད་དང་འབྲེལ་ཏེ་སྤྱོད་འཇུག་ཆེན་མོའི་བཀའ་ཆོས་བཀའ་དྲིན་བསྐྱངས་གནང་མཛད་ཡོད་པ་རེད། ཐེངས་འདིའི་འདི་ག་རླུང་འཕྲིན་ཁང་གི་བློ་གསར་གཞོན་ནུའི་ལས་རིམ་དེའི་ནང་ལོགས་ལ་ཡ་དུས་རབས་21་པའི་དེའི་ནང་གི་བོད་རིགས་ནང་པའི་གཞོན་སྐྱེས་ཁག་ཅིག་དང་གླེང་མོལ་ཞུ་གི་ཡིན། རྣམ་པ་ཚོ་དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བློ་གསར་གཞོན་ནུའི་ལས་རིམ་འདིའི་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ཚང་མ་ལ། ཐོག་མ་དེ་ལ་ཡ་དངོས་གཞིའི་ལས་རིམ་དབུ་འཛུགས་མ་ཞུས་གོང་ལ་ཡ་ངས་རྣམ་པ་ཚོ་ད་རེས་ང་ཚོ་གསན་མཁན་རྣམ་པ་ཚོ་ལ་ཡ་སོ་སོ་སོའི་གི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་ཞུ་གི་ཡིན། ངའི་མིང་ལ་དབང་རྒྱལ། ནི་ང་Lovely Professional University ལ་ནི་Architecture course སྒང་ལ་སློབ་སྦྱོང་བྱེད་ཡོད། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཟླ་སྒྲོན། ང་ད་ལྟ་Jawaharlal Nehru ཨ་ནི་གཙུག་ལག་སློབ་གྲྭ་ཆེན་མོ་ནང་ད་ལྟ་རྒྱལ་སྤྱིའི་འབྲེལ་བའི་སྐོར་ལ་སློབ་སྦྱོང་བྱེད་བཞིན་པ་ཡིན། ངའི་མིང་ལ་བཀྲ་ཤིས་རྣམ་རྒྱལ་ཡིན། ཨ་ནི་ངས་ད་ལྟ་ལྡི་ལི་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་དབྱིན་ཇིའི་རྩོམ་རིག་སྐོར་ལ་སྦྱང་གི་ཡོད། ངའི་མིང་ལ་བསྟན་འཛིན་སྨིན་སྐྱིད་ཡིན། ང་འཇམ་དབྱངས་ཆོས་གླིང་ལ་ནང་ཆོས་སློབ་གཉེར་བྱེད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་ཨ་ནི་བུ་ཟླ་བ། ཨ་ནི་ད་ལྟ་གོ་པལ་པུར་བོད་ཁྱིམ་གྱི་སློབ་གྲྭའི་གི་བོད་ཡིག་འཛིན་གྲྭའི་བོད་དགེ་ཞིག་ཡིན། ཐུགས་རྗེ་ཆེ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་སྒྲོལ་མ་སྐྱིད། ཨ་ནི་ང་ད་ལྟ་ཉེ་ཆར་ས་རཱ་མཐོ་སློབ་ཐོན་བཞིན་པ་ཡིན། ཐུགས་རྗེ་གནང་། ངའི་མིང་ལ་ཨ་ནི་གཅོད་པ་ཚེ་རིང་ལབ་ཀྱི་ཡོད། ད་ལྟའི་ཆ་ལ་ང་ད་ལྟ་མཱི་སུར་ཨ་ནི་JSS Law ལ་ཁྲིམས་ལུགས་སྒང་ལ་ཨ་ནི་སྦྱངས་དང་སྦྱང་བཞིན་པ་ཡིན། ད་ལོ་ལོ་རིམ་བཞི་པ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་འཆི་མེད་ལྷ་མོ། ང་ད་ལྟ་ཨ་ནི་བོད་ཀྱི་སྨན་རྩིས་ཁང་ནང་ལོགས་ལ་ཨ་ནི་སྨན་པ་སྦྱང་བཞིན་ཡོད། ད་ལྟ་ལོ་རིམ་དང་པོ་ཡིན། ལགས་སོ། རྣམ་པ་ཚོ་ད་ཅིག་ད་རྒྱ་གར་ནང་ལོགས་ཀྱི་ཀོ་ལེཇ་འདྲ་མིན་རེད། ད་ག་ནང་བཞིན་ལས་རིགས་རེད། སོ་སོ་གི་སློབ་སྦྱོང་འདྲ་མིན་གནང་མཁན་ཤ་སྟག་ཆགས་འདུག་དང་ཐོག་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་དུས་རབས་འགྱུར་བ་འགྲོ་གི་ཡོད་རེད། མིའི་བསམ་བློ་ལ་འགྱུར་བ་འགྲོ་གི་ཡོད་རེད། བྱས་ཙང་རྣམ་པ་ཚོ་བོད་རིགས་གཞོན་སྐྱེས་ཡིན་པའི་ཆ་ནས་སོ་སོའི་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་ཅིག་ཆོས་ལབ་ནས་ཡང་ཅིག་ག་འདྲ་འདྲ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ན། ད་ལྟ་ཟླ་སྒྲོན་ལགས་གསུངས་པ་ཡིན་ན་ད་ལྟ། ང་ཆོས་ལབ་ན་ད་ང་རང་ག་འདྲ་འདྲ་ཞིག་མཐོང་གི་འདུག་ན། ཆོས་ལབ་ན་སོ་སོའི་བསམ་བློ་འགྱུར་བ་བཏང་ཡ་བརྗོད་ར། སོ་སོའི་བསམ་བློ་འགྱུར་བ་བཏང་ཡ་བརྗོད་ར། དེ་ང་ཆོས་ལབ་ན་དེ་ཟེར། ད་ལྟ་ཁོ་རང་གིས་གསུངས་ན་ཆོས་བསམ་བློ་འགྱུར་བ་བཏང་ཡ་གསུངས་ན་བསམ་བློའི་བསམ་ཚུལ་དེ་གཅིག་པོ་ཡོང་གི་ཡོད་མ་རེད། རྣམ་པ་ཚོ་ནང་ལོགས་ཡང་མ་འདྲ་བ་འདྲ་ཡོད་ན། ད་ཡང་ང་རང་ཡང་ཆོས་ལབ་དུས་ར་ཤེས་བྱའི་སྡེ་ཚན་ཡང་ཆེན་པོ་ཞིག་མཐོང་གི་འདུག་ད་ར། འདི་ནང་ལོགས་ཡང་ད་རྣམ་གྲངས་མང་པོ་ཡོད་རྒྱུ་བྱས། ཨ་ནི་འདི་ནང་ལོགས་ད་ནང་ཆོས་ལབ་ན་ཡང་གཙོ་བོ་བྱེ་བྲག་ཅིག་བྱས་ཙང་། ཨ་ནི་ད་གཙོ་བོ་ད་སེམས་ཀྱི་འགྱུར་བ་གི་སྐོར་དང་སེམས་ཀྱི་རྣམ་གཞག་འདི་ཡང་ནང་ཆོས་ཀྱི་ཐོག་ནས་བྱས། ཨ་ནི་ཆོས་ལབ་དུས་ད་འདི་ནང་ལོགས་ལ་ད་གཙོ་བོ་ནང་ཆོས་འདི་ཚུད། ཨ་ནི་འདི་ནང་ལོགས་ལ་ད་སེམས་དང་ཨ་ནི་ལུས། ཨ་ནི་ཕྱིའི་དངོས་པོ་ནང་དངོས་པོ་གཙོ་བོ་དེ་འདྲའི་འདྲ་བོ་ཅིག་ལ་ཡང་ཤེས་བྱ་རྒྱ་ཆེན་པོ་ཞིག་ལ་ད་ངོས་འཛིན་ཞུས་ཡོད། ད་ལྟ་ངས་འདི་ཞིག་བཀའ་འདྲི་ཞུ་འདོད་བྱུང་། སྨིན་སྐྱིད་ལགས་འདྲ་བོ་ཡིན་ན་ཅིག་ད་མཐོ་སློབ་སློབ་སྦྱོང་ཆ་ཚང་ཅིག་ཐོན་གནང་ཚར་ཤག་དེ་ནས་འཇམ་དབྱངས་ཆོས་གླིང་ལ་རྒྱུན་རིང་པོ་ཅིག་བཞུགས་འདུག་ད་ལྟའི་ཆ་ལ་འཇམ་དབྱངས་ཆོས་གླིང་ལ་ཁྱེད་རང་མི་གི་སློབ་གཉེར་ནང་བཞུགས་ཤག་ཁྱེད་རང་སྒེར་གྱི་ངོས་ནས་ཡང་ཁོ་རང་ཚོ་དང་ཅིག་ཆོས་རེད་ནང་ཆོས་ལ་ལྟ་སྟངས་མ་འདྲ་བ་ཅིག་ཁྱེད་རང་སྒེར་གྱི་ངོས་ནས་ག་འདྲའི་འདྲ་བོ་ཅིག་ངོས་འཛིན་གནང་གི་ཡོད། དེང་སང་མི་ཚང་མ་ད་ཤེས་བྱ་ཡོན་ཏན་ཡར་རྒྱས་ཆེན་པོ་འགྲོ་ནས་ཨ་ནི་ད་རྨོངས་དད་ཙམ་གྱི་དད་པ་དེ་ངའི་བསམ་པ་ལྟར་ན་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་མ་འོངས་པ་ག་ལེ་ག་ལེ་བྱས་ན་ར། ཨ་ནི་འོ་འདི་ཆོས་ལ་དེ་རྒྱུ་མཚན་བསམ་བློ་བཏང་ནས་ཆོས་ཅིག་བྱེད་ཐུབ་ན་ག་རེ་ནས་བརྟན་པོ་ཡོང་གི་རེད་བསམ་གྱི་འདུག་ར། དེ་ག་རེ་ཡིན་ནས་ཨ་ནི་འོ་འདི་ངའི་བསམ་ན་ཆོས་ལ་དེ་བསྒྱུར་བཅོས་བྱས། འོ་འདི་ཉི་མ་ཉི་མ་རུ་བསམ་བློ་བཏང་ན་སོ་སོ་གི་ཡག་ག་བྱས་ནས་བསྒྱུར་བཅོས་བཏང་ཡ། ད་དེ་ཡག་ག་བྱས་ནས་བསྒྱུར་བཅོས་བཏང་ཡ་ལབ་ན་ཡིན་གཅིག་མིན་གཅིག་ཁ་འདོན་དགེ་སྦྱོང་གཅིག་པུ་མ་ཡིན་པ་སོ་སོ་གི་མི་གཞན་པ་ལ་བསམ་བློ་བཏང་སྟངས་ཡིན་ནའི་རེད། ཉི་མ་གཅིག་ལ་སོ་སོ་གི་བསམ་བློ་འཁྱེར་སྟངས་ག་འདྲ་ཡིན་ནའི་ར། དེ་ཡག་ག་ཐོག་ནས་བསྒྱུར་བཅོས་ག་རེ་བཏང་ནས་འོ་འདི་ཆོས་འགྲོ་གི་རེད་བསམ་གྱི་འདུག་ང་བསམ་འདུག་འདི་ཁོ་རང་གིས་གསུངས་པ་ཡིན་ན་ཅིག་རྨོངས་དད་གཅིག་པོ་མ་ཡིན་པ་གསུངས་ས། ད་བཀྲ་ཤིས་རྣམ་རྒྱལ་ལགས་ངས་ཅིག་བཀའ་འདྲི་ཞུ་བ་ཡིན་ན། ཁྱེད་རང་གི་ལོ་ཚོད་དང་སོ་སོའི་གི་ད་གོང་གི་ད་ཕ་མ་རེད། ད་ག་ནང་བཞིན་སྤོ་བོ་རྨོ་མོ་རེད། ནང་མི་ཁོང་ཚང་ཚོ་གི་ད་ནམ་རྒྱུན་ལྡན་ནས་ཅིག་ཉིན་ཞག་ཕྲུགས་གཅིག་ནང་ལ་ཡ་ཆོས་གནང་སྟངས་དང་ཁྱེད་རང་གི་ཅིག་ཕར་ཆོས་གནང་སྟངས་སྦྱོར་བ་འདིའི་བར་ལ་ཡ་ཉམས་ལེན་བྱེད་ཡ་བར་ལ་ཡ་ཁྱད་པར་འདྲ་ཅིག་གཟིགས་འདུག་འདུག་ངས་བལྟས་ན་ཁྱད་པར་དཔེ་ཆེན་པོ་འདུག་ར། ཨ་ནི་ངའི་གི་ད་པཱ་ལགས་མ་ལགས་དང་ཡང་མི་གི་གོང་མ་དེ་ཚོ་ཡོད་ར། ཁོ་ཚོ་གི་ཆོས་ཀྱི་སྟངས་དེ་ལྟ་བ་ཡིན་ན་ད་ཏིས་ཅིག་ད་རྨོངས་དད་ལབ་ནས་ཡོད། ཨ་ནི་དད་པ་རང་དད་པ་རང་ད་རྨོངས་དད་ད་བླ་མ་གཅིག་གིས་གསུངས་བཞག་པ་ཡིན་ན་དེ་ཡིན་ཤག་ཤག་བརྩིས་ནས། ཨ་ནི་ལྷག་པར་དུ་མང་ཆེ་བ་ཅིག་ངས་ག་རེ་མཐོང་འདུག་ལབ་ན། ཨ་ནི་ཆོས་ཀྱི་ཆོ་ག་བྱེད་ཡ་ཅིག་ཡོད། ཆོ་ག་བྱེད་ཡ་དེ་དཔེ་དེ་བརྒྱ་ཆ་ད་80་90་ནང་ཆོས་ཀྱི་ཆོ་ག་བྱེད་ཡ་རེད་མ་གཞི། གཞན་པ་ཞེ་དྲག་ཤུགས་ཆེན་པོ་མི་འདུག་ཨ་ནི་ད་ལྟ་ངས་ལྟ་བ་ཡིན་ན་ད་ངེད་ཀྱི་ད་ག་རེ་དུས་རབས་འདྲ་བོ་ཡིན་ན་རེད། ག་རེ་ཡིན་ན་མི་གི་ན་གཞོན་དེ་ཚོ་ག་རེ་མང་ཆེ་བ་གི་ཅིག་ནང་ནས་ང་རང་ལ་མཚོན་པ་ཡིན་ན་ཡོད། ངས་ནང་ཆོས་ལབ་ཡ་དེ་སློབ་སྦྱོང་ཅིག་བྱེད་ཡ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། སློབ་སྦྱོང་རང་ལ་དད་པ་ཅིག་སྐྱེ་བ་ཡིན་ན་དངོས་གནས་སློབ་སྦྱོང་གྱིས་ཨ་ནི་རྒྱུ་མཚན་དང་གནས་ལུགས་ལ་བརྟགས་ནས་ཤེས་བཞིན་དུ་དད་པ་ཅིག་སྐྱེ་ཡ་ཅིག་ཡོད་ར། འོ་དེ་འདྲ་ཅིག་ལ་ནི་ད་ནང་ཆོས་ཆོས་སྐྱེ་བ་ལ་ངོས་འཛིན་དེ་འདྲ་ཅིག་བྱེད་ཀྱི་ཡོད། དབང་རྒྱལ་ལགས་ག་འདྲ་ཡིན་ན་ཁྱེད་རང་། ད་ང་རང་འདྲ་བོ་བྱས་ན་ནང་ཆོས་ལྟ་སྟངས་ལབ་ཡ་དེ་ངས་ག་འདྲ་འདྲ་བོ་བསམ་གྱི་འདུག་ལབ་ན། ད་སོ་སོའི་གནས་བབ་ཅིག་སྒང་ནས་ལྟ་དགོས་རེད་བསམ་གྱི་འདུག་ག་ཅི་ལབ་ན་ནང་ཆོས་ལབ་ཡ་དེ་སྤྱིར་བཏང་ཁོ་ར་ཉམས་ལེན་བྱེད་དུས་ཙམ་པ་ཨ་ནི་སྐྱ་སེར་ལབ་ནས་ཡོད་ར། མི་སྐྱ་ཅིག་གི་ཉམས་ལེན་བྱེད་སྟངས་དང་ཨ་ནི་སེར་མོ་བ་ཅིག་གི་ཉམས་ལེན་བྱེད་སྟངས། འོ་དེ་ཨ་ནི་དེའི་སྒང་ནས་ད་དམིགས་ཡུལ་ལོགས་ཀ་སླེབས་རེད། སོ་སོའི་གི་འཇོན་ཚོད་དཔག་ཚོད་ཀྱི་ཨ་ནི་ཅིག་ལག་པ་བརྙེས་པ་དེ་ལོགས་ཀ་སླེབས་ཀྱི་ར་གི་ལ། གཙོ་བོ་དེ་ད་ནང་ཆོས་ལབ་ན་གཙོ་བོ་དེ་ད་གང་ནང་པའི་ཆོས་ད་ཁོང་གི་དབྱེ་བ་ཕྱེ་བ་ནང་བཞིན་ནང་པའི་ཆོས། ནང་པའི་ལྟ་གྲུབ། ནང་པའི་ཚན་རིག་བཅས་ད་སློབ་སྦྱོང་ད་ཕྱི་མི་སུ་འདྲ་ཅིག་གིས་སློབ་སྦྱོང་བྱེད་དུས་ཆུང་ངུ་ནས་ད་དེ་ལྟ་གྲུབ་ཡོད་པའི་གཞུང་བྱེད་དུས་ཙམ་པ་དེ་ལ་སློབ་སྦྱོང་བྱེད་ཡ་རེད། སློབ་སྦྱོང་བྱས་ཡོད་པ་དེ་ལ་ཕར་དབྱེ་བ་ཕྱེ་ནང་ནས་ད་ཅིག་ཕྱི་མི་སུ་ཡོད་ན་ད་དེ་ལ་ནང་པའི་ཆོས་དེ་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་དེ་སློབ་སྦྱོང་བྱེད་ཡ་རྒྱུ་རེད། གོང་ས་ཁོང་གིས་ད་དེ་བཟོས་གནང་ཡོད་རེད། ད་གོང་ས་ཁོང་གིས་ད་དེ་གསར་གཏོད་འགྲོ་རེད་ལབ་ན་མ་ནོར་བ་གང་ཡང་ཡོད་མ་རེད་བསམ་གྱི་འདུག་བྱས་ཙང་ནང་ཆོས་ལ་དེ་ང་ཚོས་ད་གཙོ་བོ་ད་དེ་ནང་ལ་ཡ་ཨ་ནི་ད་སེམས་ཀྱི་རྣམ་གཞག་དེ་དཔེ་ཅིག་གྲ་རྒྱས་པོ་ཅིག་གསུང་ཡོད་དེ། ད་གཙོ་བོ་དེ་ཁ་ལོ་ད་ང་ཚོ་ཕྱི་དངོས་པོ་དང་གཅིག་པུ་མ་དམིགས་པ་བྱས། སེམས་ཀྱི་རྣམ་གཞག་དེ་དམིགས་བསལ་གྱི་སེམས་ཀྱི་རྣམ་གཞག་དེ་གྲ་རྒྱས་པོ་ཅིག་གསུངས་གནང་རེད་གི་ལ། དེ་ག་རེ་སྟོན་གྱི་ཡོད་ལབ་ན་ང་ཚོ་གཙོ་བོ་སོ་སོའི་སེམས་ལ་འགྱུར་བ་བཏང་ཡ་དེ། ང་རང་གིས་ད་ག་རང་བསམ་གྱི་འདུག་ནང་ཆོས་ལབ་དུས་གཙོ་བོ་སྦྱངས་ནས་མིན་ཏེ་སོ་སོའི་མི་ཚེ་ནང་གི་སེམས་དེ་ལ་འགུལ་སྐྱོད་བཏང་ཡ་ཅིག་སེམས་དེ་ལ་ད་ཚེ་ཕྱི་མ་ཁས་ལེན་གྱི་ཡོད་ནའི་འདྲ་མེད་ནའི་འདྲ། གང་ལྟར་ད་མི་ཚེ་འདི་རང་ལ་ཡ་སོ་སོའི་སེམས་ལ་ཨ་ནི་ཅིག་ཆུང་དུས་ནས་བྱས་ཡ་ད་རྒན་འཁོགས་བྱེད་དུས་ཙམ་པ་མར་མིག་ལྟ་དུས་ཙམ་པ་སོ་སོའི་སེམས་ལ་འགྱུར་བ་དེ་ག་འགྲོ་འདུག་བསམ་པ་ཅིག་མིག་ལྟ་ཡ་ཡོད་རྒྱུ་རོ་ཡོད་ར། འོ་དེ་འདྲ་རོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་དབང་རྒྱལ་ལགས་ཀྱིས་གསུངས་པ་ལ་ཡ་ཅིག་ད་ཆོས་ནང་ལོགས་ནས་ཁོ་རང་གིས་གསུངས་པ་ཡིན་ན་ད་ཅིག་སྐྱ་སེར་དབྱེ་བའི་ཐོག་ནས་ད་ཆོས་བྱེད་སྟངས་ལ་དམིགས་ཡུལ་མ་འདྲ་བ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེས་གསུངས་པའི་ནང་པའི་ཚན་རིག་རེད། འདི་ནང་ལོགས་ནས་ནང་པའི་ནང་གསུངས་པའི་གི་སེམས་ཁམས་རིག་པའི་སྐོར་ལ་ཡ་ད་ཅིག་དོ་སྣང་བྱས་ཏེ་གལ་ཆེན་པོ་རེད་གསུང་གི་འདུག་ད་ངས་ཟླ་བ་ལགས་འདི་བཀའ་འདྲི་ཞུ་འདུག་ཁྱེད་རང་འདྲ་བོ་ཕྱིན་པ་ཡིན་ན་ད་ལྟའི་ཆ་ལ་ཡ་གོ་པལ་པུར་ལ་ཡ་བོད་ཡིག་དགེ་རྒན་གནང་གི་འདུག་ཅིག་སློབ་གྲྭའི་ནང་ལོགས་ལ་ཡ་སློབ་ཕྲུག་ཚོ་གི་ཡང་ཅིག་ད་ད་རེས་ཀྱི་སའི་གི་ད་གཞོན་སྐྱེས་སློབ་ཕྲུག་ཚོ་གི་ནང་ཆོས་ལ་དོ་སྣང་བྱེད་སྟངས་རེད། རྩ་བའི་སློབ་གྲྭའི་ནང་ལོགས་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདི་འདྲ་ཡོད་རྒྱུ་རེད། ཁྱེད་རང་སྒེར་གྱི་ངོས་ནས་ག་འདྲ་རུ་གཟིགས་སོང་། ད་ཐོག་མར་ང་རང་གིས་ད་ག་ལབ་རེད། སློབ་གྲྭ་ལ་བསྡད་རྗེས་ད་ད་ལྟ་ཕལ་ཆེར་ལོ་གཅིག་འགྲོ་གི་འདུག་སློབ་གྲྭ་རང་དགེ་རྒན་བྱས་ནས། ཨ་ནི་འདས་པའི་ལོ་འདིའི་ནང་ལོགས་ལ་ཡ་ང་རང་སློབ་གྲྭར་ཡོད་པ་དང་ཨ་ནི་སྔོན་མའི་གི་སློབ་གྲྭ་ལ་བསྡད་པའི་བར་དུ་ལ་ཏིས་ཁྱད་པར་ཤུགས་ཆེན་པོ་རེད་འདུག་དེའི་སྔོན་ང་རང་སློབ་གྲྭ་བསྡད་པའི་སྐབས་སུ་ལ་ཡ་ལྷག་པར་དུ་ང་རང་ཚོ་ཨ་ནི་ཅིག་ག་ལབ་རེད། ང་རང་ཚོ་ད་རིགས་ལམ་སྦྱང་ཡ་ད་དེ་ཚོ་ཚང་མ་ཏིས་ང་ཚོ་སྐབས་སུ་ལ་ཡ་དེ་ག་ཚོད་ཡོད་མ་རེད། ད་ཕྱིས་སུ་ད་དེ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཁོ་རང་གལ་ཆེན་པོ་ཞིག་གཟིགས། འདི་ལ་ཡ་དངོས་གནས་ཁོ་རང་ང་རང་ཚོ་རྒན་གཞོན་བར་གསུམ་ཚང་མ་འདི་སེར་མོ་བ་གཅིག་པོ་མིན་པ། ཅིག་ང་རང་ཚོ་གི་མི་སྐྱ་ཚང་མ་ཕོ་མོ་དབྱེ་བ་མེད་ཐོག་ནས་ཚང་མས་སློབ་སྦྱོང་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་འདུག་ཅིག་བཀའ་སློབ་ཕེབས་པ་ནང་བཞིན་བྱས་ད་ད་རེས་ཁ་དེ་རིང་ཁ་སང་ང་རང་ཚོ་སློབ་གྲྭའི་ནང་ལ་ཡ་ཨ་ནི་ཅིག་རིགས་ལམ་གྱི་ཨ་ནི་སློབ་གཉེར་བྱེད་ཡ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ཤག་ཆུང་ཆུང་དེ་ཚོ་ཡིན་ནའི་ལས་རྦད་དེ་རྟགས་མ་གྲུབ་དེ་ཅིའི་ཕྱིར་ལབ་ནས་རྦད་དེ་ཁོ་རང་ཚོ་རྦད་ཚ་བོ་ཞེ་པོ་བྱས་ཏེ། ཨ་ནི་དཔེ་དེའི་ལས་རིམ་དེ་ཤུགས་ཆེན་པོ་ཞིག་འགྲོ་ཤག་ང་རང་གིས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་ང་རང་ཕ་གིའི་དགེ་རྒན་འོས་སྦྱོང་ས་རཱ་མཐོ་སློབ་ལ་དགེ་རྒན་འོས་སྦྱོང་བྱེད་པའི་སྐབས་སུ་ལ་ཡ་ད་ག་རང་བཞིན་དེ་གི་ཆེད་དུ་ལ་ཡ་ཤེས་རིག་ལས་ཁུངས་ཀྱི་རྣམ་པ་ཚོས་ཀྱི་འགན་འཁྱེར་བའི་ཐོག་ནས་དེ་ལ་ང་ཚོ་དགེ་རྒན་འོས་སྦྱོང་བྱེད་མཁན་ཚོ་ལ་ཡ་ཕལ་ཆེར་ཟླ་བ་གཅིག་དང་ལྷག་ཙམ་ཞིག་ཨ་ནི་ང་ཚོ་དེ་ལྟ་གྲུབ་རྒན་ལགས་ཤིག་ཕེབས་རྗེས་ཁོ་རང་རྒན་ལགས་ཁོ་རང་རྒན་བློ་བཟང་རྒྱལ་མཚན་ལགས་ཁོ་རང་གིས་ང་ཚོ་ལ་ཡ་འདུག་སེ་སློབ་གཉེར་གནང་། མཚན་ཉིད་སྐོར་ལ་ཡ་མཚན་ཉིད་སྐོར་ལ། ང་ཚོ་དེ་དཔེ་མི་སྲིད་གལ་ཆེན་པོ་ཟེར་གྱི་འདུག་སེ་སློབ་གཉེར་གནང་དུས་ཙམ་པ་ང་ཚོ་ཡིན་ནའི་ལས་ཕྱིས་སུ་ད་མར་སློབ་གྲྭ་ལ་འགྲོ་བའི་སྐབས་སུ་ལ་ཡ་ཅིག་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་སློབ་ཕྲུག་དེ་ཚོ་ལ་ཡ་ཅིག་སློབ་ཁྲིད་ཀྱི་ཐོག་ནས་ཨ་ནི་ཅིག་རིགས་ལམ་དེ་སློབ་ཁྲིད་ཀྱི་ཐོག་ནས་ཕར་ཤར་བསྐྱོད་བྱེད་ཐུབ་ཡ་ཅིག་འོང་དེ་དགོངས་པ་རྒྱ་ཆེན་པོ་ཞིག་གཟིགས་བྱས་ཨ་ནི་འདུག་ད་རེས་ཁ་སང་ང་རང་ཡིན་ནའི་སློབ་གྲྭ་ལ་འགྲོ་བའི་སྐབས་སུ་ལ་ཡ་ད་ཞེ་པོ་དཔེ་ཚད་དགེ་བཤེས་ལགས་རྣམ་པ་ཚོ་ནང་བཞིན་ཞེ་པོ་ད་ཤེས་ཀྱི་ཡོད་མ་རེད། དེ་ལས་ཡིན་ནའི་ལས་ཅིག་སོ་སོས་ཀྱིས་ཅིག་ང་རང་ཚོར་ཆུང་ཆུང་ཅིག་ད་སློབ་ཁྲིད་ནང་ལ་ཡ་ནམ་རྒྱུན་ནམ་ཞག་རྒྱུན་དུ་སློབ་ཁྲིད་ནང་ལ་ཡ་ཁྲིད་ཐུབ་ཡ་ལ་ཡ་ཅིག་ང་རང་འབད་རྩོལ་བྱ་ཅིག་ཡོད། ང་རང་རོ་ཡིན་ན་ད་ཉི་མ་གཞི་རིམ་དེ་དུས་ཙམ་པ་ལ་ད་ནང་ཆོས་ལབ་ན་ག་དུས་ནས་ད་སོ་སོ་བོད་པ་གི་ཆོས་དེ་གཅིག་པོ་ཆོས་རེད་བསམ་གི་ཡོད་ར། འཛམ་གླིང་གཞན་པ་དེ་ཚོ་ཆོས་ལབ་ན་ད་དད་པ་ད་ག་ལ་གུས་བརྩི་མེད་རྒྱུ་རུ་ར། ཨ་ནི་དམིགས་བསལ་གྱི་ད་ག་ལ་བར་ཉི་མ་གཞི་རིམ་སྐབས་སུ་ན་ད་ཁ་འདོན་བྱས་སྐོར་ར་འགྲོ་ཡ་རོ་ར། དམིགས་བསལ་གྱི་ཚོགས་འཚོགས་ཡ་དེ་འདྲ་ཚང་མ་ད་སོ་སོ་ཆོས་རུ་ངོས་འཛིན་བྱེད་ཀྱི་ད། ད་ཕྱིས་སུ་ད་ས་རཱ་མཐོ་སློབ་སློབ་གཉེར་གནང་ཡི་བརྒྱུད་རིམ་ནང་ལོགས་ལ་ད་ནང་ཆོས་ལབ་ན་ད་ཞུ་ད་ང་ཚོ་འགོ་ཚུགས་མ་རག་ཡིན་ནའི་ད་རགས་པ་འགྲོ་ཅིག་སོ་སོ་ར་སྤྲོད་བྱུང་བ་ན་བརྒྱུད་རིམ་ན་བལྟས་པ་ཡིན་ན་ང་རང་ཚོ་གི་ནང་ཆོས་ལབ་དེ་ག་འདྲ་ཞིག་ན་གཙོ་བོ་ཕྱི་གི་ལུས་པོ་དེ་མེད་པ། ཕྱི་ད་ལུས་ནས་ད་ཕྱག་འཚལ་ནས་ད་ང་ཚོ་གི་སྡིག་བཤགས་བྱས་དེ་འདྲས་མ་ཡིན་པ། གཙོ་བོ་སོ་སོ་གི་སེམས་དེ་བཅོས་ཏེ་ང་ཚོ་ལབ་ཀྱི་ད་སེམས་ག་རེ་སེམས་ངལ་ཅན་གྱི་མ་ཎི་བགྲང་བ་ལས་སེམས་བཟང་ཅན་གྱི་གླུ་ཆུང་ལེན་པ་དགའ་ལབ་ཀྱི་ད། འོ་དེ་འདྲས་ནང་བཞིན་གྱི་ད་གཙོ་བོ་སོ་སོ་གི་ནང་གི་ཉོན་མོངས་དུག་གསུམ་དེ་ཡིན་ནའི་ད་ད་ལྟའི་ཕོ་གསར་འདི་སོང་ང་ན་ཞིག་རེད། སྐྱ་སེར་དབྱེ་བ་ཡོད་རེད་ལ། དེ་ང་དེ་བསམ་ཚུལ་ལས་གང་ཞིག་ན་ད་གལ་སྲིད་སེར་མོ་བ་ཅིག་ཡིན་ན་སོ་སོ་གི་ནང་པ་ཉམས་ལེན་བྱས་གཙོ་བོ་ག་རེ་ན་ད་སྐྱེ་བ་ཕྱི་མ་ནས་ཕྱི་མ་ར། ད་ཚེ་རབས་ནས་ཚེ་རབས་ལ་བསམ་བློ་བཏང་། ཨ་ནི་གཙོ་བོ་ག་རེ་ལབ་ན་ད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཁོ་རང་ཚོ་གི་ད་དམིགས་ཡུལ་དེ་འགྲུབ་ཀྱི་ར་ལ། དཔེ་ཆ་བཞག་ན་ཕལ་ཆེར་དེང་སང་དབེན་པའི་རི་ཁྲོད་འགྲོ་གི་འདུག་སྒང་ལ་མཚམས་བཞུགས་དེ་འདྲས་བྱེད་འདུག་ད་ང་རང་ཚོ་སྐྱ་སེར་རུ་ན་དེ་གའི་བསམ་བློ་བཏང་མ་ཐུབ་ནས་ཡིན་ནའི་ཚེ་དེ་རང་ལ་ར་རང་གཞན་གཉིས་ཀ་ལ་ད་བདེ་བ་ཐོབ་པའི་དེ་གཙོ་བོ་ག་རེ་ན་སོ་སོ་དང་པོ་སྒེར་སོ་སོ་ཅིག་ནང་སེམས་དེ་བཅོས་ཐུབ་པ་ཡིན་ན་ཨ་ནི་ཁོར་ཡུག་དེ་ཚོ་ལ་རང་བཞིན་གྱི་ཤུགས་རྐྱེན་ཅིག་ཁེ། སྤྱི་ཚོགས་དེའི་རྣམ་པ་དེ་ཡག་པོ་ཅིག་ཆགས། ཕྱིས་སུ་ནི་འཛམ་བུ་གླིང་སྤྱི་ཡོངས་དེ་ང་རང་ཚོ་ཞི་བདེ་བསྐྲུན་ཡ་དེ་གཙོ་བོ་ག་རེ་ནང་བཅོས་ཡ་དེ་རེད་བསམ་གྱི་འདུག་དེ་བཞིན་མ་གཏོགས་ད་ལྟ་དུས་རབས་21པ་ཚན་རིག་ཡར་རྒྱས་ཞེ་པོ་འགྲོ་ཚར་ར། ད་ང་ཚོ་ས་ནས་གནམ་འཕུར་ག་བ་ག་ས་བྱེད་ཐུབ་རེད་དེ། ད་ལྟའི་ང་རང་ཚོ་བརྡབ་གསིག་དང་མ་སྐྱིད་པ་ཚང་མ་ག་རེ་ཡོང་གི་རེད། ནང་སེམས་དེ་བཅོས་མ་ཐུབ་པ་ཙང་ར། ང་དེ་འདྲ་རུ་བསམ་གྱི་འདུག་ལགས། གཅིག་ག་ལབ་དགོས་རེད་ད། འཛམ་བུ་གླིང་སྤྱིའི་ནང་ལོགས་ལ་ད་ཁོ་རང་གོང་ལ་གསུངས་པ་ནང་བཞིན་རེད། ཚན་རིག་ཐོག་ནས་ཚད་མཐོ་པོའི་ཡར་རྒྱས་འགྲོ་གི་ཡོད་རེད། ཨ་ནི་ད་ནི་ནམ་སེམས་ཀྱི་དཀའ་ངལ་ཡོད་དུས་དགོངས་པ་ལ་ཡ་ད་སེམས་བཅོས་ཡ་ལ་ཡ་ཆོས་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། ད་སོ་སོ་སོའི་རྣམ་པ་ཚོ་ཚང་མ་སོ་སོ་ཁོར་ཡུག་ཁག་ཁག་ཞིག་ནང་ལ་ཡ་སློབ་སྦྱོང་གནང་གི་ཡོད་རེད། ད་ཆོས་འདི་གིས་སོ་སོའི་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་ཅིག་ཕན་ཐོགས་འདྲ་བོ་ཅིག་ག་རེ་འདུག་ད་ཅིག་ད་ཕར་མཐོ་སློབ་འགྲོ་ཆ་མཚོན་ན་ང་མི་རིགས་མང་པོ་རེད། འཛིན་གྲྭ་ནང་ང་རང་གཅིག་པོ་རེད། བོད་པ་ང་རང་གཅིག་པོ་རེད། དེ་དུས་བསམ་པ་སོ་སོ་ལ་སྤྱི་བཏང་མ་སྐྱིད་པ་འགྲོ་ད་སོ་སོ་ཁེར་རྐྱང་གི་ཚོར་བ་དེ་ཡོང་གི་ར་ཡིན། ད་ཡིན་ནའི་ལས་གོང་ས་མཆོག་གིས་ཡང་ནས་ཡང་དུ་གསུང་ཡ་དེ་ག་རེ་ལབ་ན་ད་ངས་ཅིག་དཔེ་རྩ་ཆེན་པོ་མཐོང་གི་འདུག་ར། ང་ཚོ་ཚང་མ་མི་གཅིག་པ་རེད་མིན་ཏེ། འགྲོ་བ་མི་ཡིན་པ་གཅིག་པ་རེད། བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མ་འདོད་པ་གཅིག་པ་རེད། ད་འདི་འདྲས་ཀྱི་ལྟ་སྟངས་འདྲ་བོ་ཅིག་ང་སླེབས་པ་ན་ང་ནི་དྲང་པོ་ཤོད། ཁོ་རྒྱ་གར་རེད། ཁོ་དབྱིན་ཇི་རེད། ང་བོད་པ་རེད། དེ་འདྲས་ཀྱི་བསམ་བློ་དེ་ཤུགས་ཆེན་པོ་སླེབས་མི་འདུག་ང་ཚོ་མི་གཅིག་པ་རེད། ང་ཡང་མ་སྐྱིད་པ་ན་ཁོ་ཡང་མ་སྐྱིད་པ་ཡོང་གི་རེད་བསམ་ནས་མཚམས་མཚམས་ཕར་ཕྱོགས་འདི་ལ་དཀའ་ངལ་འཕྲད་ན་རོགས་པ་བྱེད་ག་འགྲོ་འགྲོ་ར་ད། འོ་དེ་འདྲས་ཀྱི་ཚོར་བ་སླེབས་དུས་བསམ་པ་དམིགས་བསལ་གྱི་ཅིག་ཡང་དཀའ་ངལ་དེ་འདྲས་འཕྲད་ཀྱི་མི་འདུག་ར། ད་ཅིག་སོ་སོ་མི་རིགས་ལོགས་ཀ་རེད། ཁྱིམ་ཚང་ལོགས་ཀ་རེད། བྱེད་སྟངས་ལོགས་ཀ་རེད། བསམ་བློ་འཁྱེར་སྟངས་ལོགས་ཀ་རེད། དེ་ཡིན་ནའི་ད་དུང་ཡིན་ནའི་ད་མི་རིགས་གཅིག་ད་ག་ལབ་དགོས་རེད། ཁྱིམ་ཚང་གཅིག་ནང་བསྡད་ཡོད་བསམ་པའི་བསམ་བློ་ཞིག་ད་ཡ། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས། ལའང་གི་ལ་བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་རང་བཞིན་མེད་བརླག་འགྲོ་གི་འདུག་གི་ལ། འོ་རེད་དེ། ཁེ་ཕན་ཆེན་པོ་འདུག་ང་རང་གཞི་རིམ་སློབ་གྲྭར་སློབ་སྦྱོང་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཡ། ཨ་ནི་ད་ལྟ་ཁོང་གསུངས་ནང་བཞིན་བྱས་ང་ཡི་སློབ་གྲྭའི་ནང་ལ་ཡ་ཨ་ནི་ཅིག་བསྡད་པའི་སྐབས་སུ་ལ་ཡ་ཨ་ནི་ཞལ་འདོན་སྐྱོར་ཡ་དབུ་མཛད་བྱས་སློབ་གྲྭ་ལ་མང་པོ་བྱས་མྱོང་། འདི་བྱས་པའི་བརྒྱུད་རིམ་ནང་ང་རང་སྒེར་ལ་ཚོར་བ་ག་རེ་སླེབས་སོང་ཞུས་པ་ཡིན་ན། ཨ་ནི་དང་ཤོས་དབུ་མཛད་དང་ཤོས་འགྲོ་གི་རེད། ཞལ་འདོན་ཁྱོན་ནས་བྱེད་ལུས་ཐེབས་ཡོད་མ་རེད། སྤུ་གུ་ཆ་ཚང་མ་སླེབས་གོང་ནས་དབུ་མཛད་དུ་འགྲོ་གི་རེད། དེ་འདྲས་སོང་ཙང་ཁོ་དཔེ་འགོ་ཁྲིད་ཉན་མ་སོང་ནས་དང་པོ་བྱེད་དུས་ཙམ་པ་ཀླད་པ་ལ་ག་དུས་ཡིན་ནའི་ལས་དང་པོ་འགྲོ་གི་ཡོད་བསམ་བསམ་དེ་ཤུགས་ཆེན་པོ་ཡོད། ཞོགས་ཀས་ཡར་ལངས་པ་དང་། ཨ་ནི་དེ་རིང་ཁ་སང་ཁྱེད་རང་ད་ཅིག་ག་ལབ་དགོས་རེད། ཞལ་འདོན་བྱས་རེད། ཞལ་འདོན་བྱས་རེད། ད་ག་ནང་བཞིན་གྱི་ཕྱག་འཚལ་སྐོར་སྦྱོང་བྱས། སློབ་གྲྭའི་ནང་ལ་ད་ཁོ་སྒྲིག་གཞི་གཅིག་ནང་ཡོད་རེད། དེ་རིང་ཁ་སང་ཁྱེད་རང་གནང་གི་ཡོད་པས། ཡང་སོ་སོའི་བསམ་བློའི་ནང་ལོགས་ལ་ཡ་ད་འདི་ཚོ་ད་ཆོས་རང་མ་རེད་ཤག་ད་གིན་ཁོ་རང་གོང་ལ་གསུངས་ནང་བཞིན་རེད། ད་ཅིག་ཆོས་ལབ་དུས་དགོངས་པར་ཆོས་ལ་སློབ་སྦྱོང་བྱེད་དགོས་འདུག་ཅིག་སོ་སོའི་ནང་བསམ་པ་འགྱུར་བ་དང་འདི་འདྲའི་ལ་བསམ་བློ་འགྱུར་བ་རུ་ཐེབས་སོང་ག་རེ་རེད། ད་འདི་དགོངས་དག་རང་ཞུ་ཡིན། དེ་རིང་ཁ་སང་སྔོན་མ་ནང་བཞིན་བྱས་ནས་ཨ་ནི་ཞལ་འདོན་སྐྱོར་ཡ་དེ་ཁྱོན་ནས་ཡོང་མི་འདུག་སྔོན་མ་ང་རང་སྒེར་ཡིན་པ་ཡིན་ནའི་ལས་སོ་སོ་ལྷག་པར་དུ་མཐོ་སློབ་འགྲིམ་པའི་བར་དུ་ལ་ཡ། ག་རེ་བྱས་ནས་རེད་བསམ་གྱི་འདུག་དེ། ད་སྤྱིར་བཏང་ནས་ག་རེ་བྱས་ལབ་ཡིན་ན་གཅིག་བལྟས་ནས་ཁོ་ཡང་ལས་ཀའི་ལས་རིམ་ཆ་ངོ་བོ་ཆ་ནས་ཁོ་ག་ལེ་ག་ལེ་ཡང་དུས་ཚོད་ཆ་དང་མང་པོ་ཅིག་བསྟུན་གྱིས་འགྲོ་དགོས་དུས་ཙམ་པ་སློབ་གྲྭའི་སྐབས་སུ་ཡིན་ན་ཁོ་སྒྲིག་འཛུགས་ཀྱི་རྣམ་པ་ཅིག་ལུས་ན་བླུགས་བཤད་དུས་ཙམ་པ་ཁོ་མ་འགྲོ་རང་འགྲོ་འདྲ་བོ་ཆགས་ཡོད་རེད་བ། ད་ཡིན་ནའི་དེ་རིང་ཁ་སང་སོ་སོ་སྒེར་ཡིན་དུས་ཙམ་པ་སྒེར་གྱི་ལབ་པ་ལས་ཀའི་ཆ་ནས་རེད། ད་ག་ནང་བཞིན་ཡང་སློབ་གཉེར་བྱེད་སྟངས་ཆ་ནས་དེ་འདྲའི་ཆ་ནས་མང་པོ་ཅིག་ནས་ཡང་ཏོག་ཙམ་འགྱུར་བ་འགྲོ་གི་འདུག་ལགས་སོ། ད་ལྟ་ཆོས་འཕེལ་ཚེ་ལགས་ཡིན་པ་ཡིན་ན་ཅིག་ད་མི་གའི་མའི་སོར་གཙུག་ལག་སློབ་གཉེར་ཁང་ལ་ཁྱེད་རང་ཁྲིམས་ཀྱི་སློབ་སྦྱོང་གནང་གི་འདུག་བ། ཁྲིམས་ཀྱི་སློབ་སྦྱོང་གནང་དུས་མ་དུས་རྒྱུན་ད་ང་ཚོ་དགེ་བཤེས་ལགས་ཚོ་རེད། ཅིག་ད་བླ་ཆེན་ཁག་གསུང་ཡ་ལ་ཡ་ཅིག་ད་མཚན་ཉིད་རིག་པ་དང་ལྟ་གྲུབ་སྒང་ལ་རིགས་ལམ་རྩོད་ཡ་དེ་ཁྲིམས་སྒང་ལ་ཡ་ཅིག་ཕན་ཐོགས་ཆེན་པོ་ཡོད་རེད་ཁོ་རང་གསུང་གི་འདུག་བ། དེ་སྒང་ལ་ཁྱེད་རང་སྒེར་གྱི་ངོས་ནས་ཅིག་ད་དོ་སྣང་འདྲ་བོ་ཅིག་འདི་གལ་བྱུང་སོང་བས་ཅིག་དངོས་གནས་ཀྱི་ཅིག་དེ་བས། ད་སྤྱིར་བཏང་ནས་ད་ང་ཁྲིམས་སྦྱང་བྱེད་ལོ་ཤས་འགྲོ་གི་ཡོད་རེད་དེ། ད་ལྟ་ཅིག་ད་ལྟ་གསུང་བ་ནང་བཞིན་ད་ཁྲིམས་དང་ད་ལྟ་ནང་ཆོས་ཚད་མ་རིག་པ་སྤྲོད་དེ་སྒང་ལ་དམིགས་བསལ་དོ་སྣང་བྱུང་མ་སོང་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་ཁྱེད་རང་གིས་མི་སྒེར་སློབ་སྦྱོང་གནང་བའི་སྐབས་ལ་ཡ་ཅིག་སོ་སོའི་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་ཆོས་དེ་ཅིག་ཕན་རླབས་ཕྲན་བུ་རུ་ཅིག་ག་རེ་འདུག་ཁྱེད་རང་ད་གིན། ཆེ་བ་ང་ཆོས་ཡོད་རེད་ལ་དེ་ལ་ཡིད་ཆེས་ཞུ་ཡོད་རེད་བ། ཨ་ནི་ཉི་མ་ཉི་མ་ལ་ཅིག་བསམ་བློ་འཁྱེར་སྟངས་འགྲོ་འདུག་འདུག་ཟིན་ད་ཞུ་ཞུ་ཉི་མ་རྟག་པ་ཅིག་ཁོ་ར་ཅེ་ཞལ་འདོན་བཅོས་ཁ་འདོན་བཅོས་ད་བྱེད་ཐུབ་མི་འདུག་སྟེ། སོ་སོ་བསམ་བློ་ལ་ཡ་ཅིག་ ཁ་ལོ་ད་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་བ་རོ། ཨ་ནི་ད་ག་ནང་བཞིན་ཅིག་ད་གྲོགས་པོ་གྲོགས་མོ་མཉམ་པོ་འགྲོ་དུས་ཙམ་པ་ལ་ཡང་ཅིག་ཁ་ཤས་ཕྱོགས་ལངས་བྱས་སྐད་ཆ་ཅིག་འདྲ་མ་འདྲ་བཤད་ཡོང་གི་འདུག་ད་སོ་སོའི་ངོས་ནས་ཅིག་ག་ལ་ད་རྫུན་མ་མ་བཤད་འགྲོ། ད་ག་དུས་ཟ་གི་རེད་འགྲོ་ཡོད། ཅིག་ནམ་རྒྱུན་ནས་ཨེ་འདྲ་ཅིག་ལྟ་བ་ཡང་འདུག་བསམ་བློ་བཏང་ན་ལྟ་བ་མཁྲེགས་པོ་འགྲོ་བྱས། ཡང་བསམ་བློ་ཅིག་བཏང་ན་ཡང་སོ་སོ་འགྲིག་བསྡད་ཡོད་སོ་ཅིག་ཚོར་བ་ཁྱད་མཚར་ཁྱད་མཚར་སླེབས་ཀྱི་མཚམས་མཚམས། འདི་འདི་ཚང་མ་ནང་ཆོས་ཅིག་ག་ལ་ད་སོ་སོས་ད་ཨོ་ད་སྡིག་པ་བསགས་ན་རྗེས་མ་འདི་བྱེད་དགོས་རེད། ཅིག་ངོ་མ་སློབ་གྲྭའི་དུས་ཚོད་ནས་ཅིག་ཆོས་གོས་དུས་ཚོད་ཨེ་འདྲས་འགྲོ་ཅིག་སོང་ཅིག་ལྟ་བ་ལ་ཨེ་འདྲས་ཤུགས་ཆེན་པོ་འགྲོ་ཅིག་སླེབས་བསྡད་ཤག་ཨ་ནི་སྤྱིར་བཏང་ནས་ཉི་མ་ཉི་མ་ལ་དེ་ཆོས་དམིགས་བསལ་ཅིག་ངོ་མ་ཡིན་ན་ད་ཞལ་འདོན་དེ་ཚོ་ཅིག་སྐྱོར་གྱི་ཡོད་རེད། དེང་སང་མཐོ་སློབ་འགྲིམ་དུས་ཙམ་པ་ལ་ཡ་དམིགས་བསལ་ཨེ་འདྲས་ཁ་འདོན་ད་དམིགས་བསལ་ཨེ་འདྲས་དམིགས་སུ་བཀར་བྱས་ཨེ་འདྲས་བྱས་མ་མྱོང་ཞུ་ཡིན་རོ། ཨ་ནི་ཡང་བྱ་བ་ངན་པ་ཨེ་འདྲས་འཕྲད་དུས་ཙམ་པ་ལ་ལམ་སང་ཡང་ཆོས་ལ་ཡ་དེ་དྲན་ལི་ཡིན་རོ། སྤྱིར་བཏང་ད་རྣམ་པ་ཚང་མ་ལོ་སོ་སོའི་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་ཆོས་ལ་ཕན་རླབས་ཆེན་པོ་ཞིག་ལ་ཡ་འདུག་གཟིགས་ཀྱི་ཡོད་ཟེར་རོ། ངས་འདི་ཅིག་བཀའ་འདྲི་ཞུ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྩ་བའི་ད་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་ཅིག་ག་ལོག་རེད། དུས་ཚོད་ཀྱི་འཕོ་འགྱུར་རེད། དུས་རབས་འཕོ་འགྱུར་རེད། ད་ག་ནང་བཞིན་གྱི་ཅིག་དེ་འདྲས་ཅིག་ད་ལྟའི་གི་ད་དུས་རབས་21པའི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་ང་ཚོ་བོད་པ་ཚོའི་ངོས་ནས་ཅིག་དུས་རབས་21པའི་ཅིག་ནང་པ་བྱེད་དགོས་རེད་ལབ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་ཡང་ནས་ཡང་དུ་ཕེབས་ཀྱི་ཡོད་རེད། རྣམ་པ་ཚོ་དུས་རབས་21པའི་ནང་ལོགས་ཀྱི་གཞོན་སྐྱེས་ཅིག་ཆགས་གནང་གི་ཡོད་རེད། དེ་འདྲ་སོང་དུས་དགོངས་པ་ཡ་དུས་རབས་21པའི་ནང་ལོགས་ཀྱི་ནང་པ་ལབ་ནི་ཡོད་ར། ག་འདྲས་ཅིག་ལ་ཡ་ངོས་འཛིན་གནང་གི་ཡིན་ན། ད་ལྟ་ཟླ་སྒྲོན་ལགས་གསུངས་པ་ཡིན་ན། ངའི་བསམ་པ་ལ་དུས་རབས་21པའི་ནང་པ་ལབ་ན། ང་ཚོ་ད་ནང་པའི་དཔེ་ཆ་འདི་ཚོ་ར་ད་འདི་ཚོ་ག་ལབ་དགོས་རེད། འདི་ཚོ་ཀློག་དེབ་ནང་བཞིན་བརྩིས་ནས་ཅིག་སློབ་སྦྱོང་བྱས་བྱོས་ར་དེ་ལ། དེ་འདྲ་འདྲ་ཞིག་མཐོང་གི་འདུག་ཨ་ནི་ང་ཚོ་མི་རབས་རྒན་པ་ཚོ་ན་སྔོན་མ་ཨ་ནི་ནང་ཆོས་ལབ་ན་ང་ཚོ་ཨིན་སྐད་ཐོག་ལབ་ན་རི་ཅུ་ཝལ་གཅིག་པུ་ད་སྐོར་ར་རྒྱག་ཡ། ཆོས་ཕྱོགས་ཀྱི་བྱེད་སྒོ་འདྲ་བོ་ཅིག་འདི་གཅིག་པུ་མ་ཡིན་པ་ཨ་ནི་འདི་གི་གལ་ཆེན་པོ་ད་རེད། ནང་པའི་ཆོས་ཀྱི་ད་པར་གལ་ཆེན་པོ་གཅིག་ད་རེད། ཡིན་ནའི་འདི་མཉམ་དུ་ཨ་ནི་སློབ་སྦྱོང་བྱས་བྱོས་ར། འདི་གཉིས་ཀ་མཉམ་དུ་འགྲོ་ཐུབ་ན། ང་རང་འདྲ་བོ་ཡིན་ན་ད་ལྟ་ཁོ་ཚོས་བཤད་ཡོད་ནང་བཞིན་རེད། ནང་ཆོས་ལ་དམིགས་བསལ་གྱི་སློབ་སྦྱོང་འདྲ་བོ་འདྲ་སྐྱེ་དགོས་ཀྱི་ཅི་ཡོད་མ་རེད་ཡ། ཡིན་ནའང་དོ་སྣང་འདྲ་བོ་ཅིག་སླེབས་ཀྱི་འདུག་ཡ། དམིགས་བསལ་གྱི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་བཀའ་ལ་ཉན་འདྲ་བྱེད་སྐབས་སུ་གཙོ་བོ་ཤེས་ནས་ཡ། དད་པ་བརྟག་དཔྱད་བྱས་ནས་དད་པ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་ཁ་སང་རང་ག་རེ་གསུངས་འདུག་ལབ་ན། ང་ཚོའི་ནང་ཆོས་དེ་དཔེ་དེ་ཤེས་རབ་ཡོད། ཤེས་རབ་དཔེ་ཤུགས་ཆེན་པོ་ར་ཞིག་ད་ལྟ་གི་ཚིགས་བཅད་དེ་ཚོ་ཡིན་པ་ན་དངོས་གནས་དྲང་གནས་ཀྱི་དེ་ཚོ་མཁས་པ་དེ་ཚོ་དང་སྟོན་མཁན་དང་དེ་ཚོ་ལ་དེ་རྒྱབ་ལྗོངས་དང་དེ་ཚོ་བསམ་བློ་ཅིག་ཧ་གོ་བ་ཡིན་ན་དེའི་སྒོ་ནས་ང་ཚོ་ལ་ད་ཤེས་རབ་ཅིག་རག་གི་ར། འོ་དེ་གི་ད་ཤེས་བཞིན་དུ་བརྟག་དཔྱད་བྱས་ན་ནི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དད་པ་ཡིན་ན་རེད། ག་རེ་ནང་ཆོས་ག་རེ་བྱས་ན་དེ་དུས་རབས་21པ་ཅིག་ད་དུས་རབས་དེང་རབས་ཀྱི་སློབ་སྦྱོང་དང་ཡོད་པའི་སྒོ་ནས་ཨ་ནི་དེ་ལ་བརྟག་དཔྱད་བྱས་སློབ་སྦྱོང་བྱེད་དགོས་དེ་ནི་དུས་རབས་21པའི་ནང་བ་ཅིག་རེད་བསམ། ད་སྨིན་སྐྱིད་ལགས་འདྲ་བོ་ཞིག་ན་ད་ཁྱེད་རང་སྒེར་གྱི་ད་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་དེང་དུས་ཀྱི་སློབ་སྦྱོང་རེད། ད་ག་ནང་བཞིན་ཅིག་ང་ཚོ་ནང་པའི་ཆོས་ནང་ལོགས་ཡ་ལོ་མང་པོ་ཞིག་འདུག་ཕྱིན་སློབ་གཉེར་གནང་བའི་སྐབས་ལ་ཡ་ད་ཅིག་དུས་རབས་21པའི་ནང་པ་ལ་ནི་ཁྱེད་རང་གིས་སྡོམ་འདྲ་བོ་ཞིག་ག་འདྲ་འདྲ་བོ་ཞིག་སྐྱོན་གྱི་ཡོད་ན། ང་རང་བསམ་ཚུལ་ལ་དུས་རབས་21པའི་ནང་པ་ལ་ར། གཙོ་བོ་དེ་ག་རེ་དང་པོ་ཉིད་ནས་བསམ་བློ་ག་རེ་ཡོད་ན་ནི་ད་ལྟ་བར་དུ་བོད་པའི་ནང་ཆོས་ལ་དེ་མང་ཆེ་གྲྭ་པ་དང་གྲྭ་བཙུན་རྣམ་པ་ཚོ་གིས་ད་ཤུགས་ཆེན་པོ་བརྒྱབ་ནས་བརྩོན་གནང་སྟེ་ར་ནང་ཆོས་སྲུང་སྐྱོབ་བྱས། ད་ག་རེ་ནི་ད་སེ་དེ་ང་ཚོ་གི་མི་མང་དེ་ཚོ་ཡིན་ན་མང་ཆེ་ད་གཙོ་བོ་ཁོང་ཚོས་ག་རེ་ཡིན་ན་དགོན་པ་ལ་ཚེས་པ་15དང་དེ་ཚོ་དེ་རིགས་ལ་དགོན་པ་ལ་འབྱོར་མཆོད་མཇལ་བྱས་ཞལ་འདེབས་ཕུལ་དགོས་ཡ་དང་སྐུ་ཡོན་རྒྱག་དགོས་ཡ་དེ་གཙོ་བོ་བྱས། ད་ད་ལྟ་དུས་ཚོད་འགྱུར་བ་འགྲོ་གི་ར། ཨ་ནི་དུས་ཚོད་འགྱུར་བ་འགྲོ་དུས་ལ་ག་ལ་ན་ཆོས་ལུགས་མཐུན་སྒྲིལ་བྱས་དང་ཆོས་ལུགས་མཐུན་སྒྲིལ་གྱི་ལྟ་གྲུབ་བྱས། ཨ་ནི་འདི་ག་ལ་དེའི་མཉམ་དུ་ཆོས་ལུགས་མཐུན་སྒྲིལ་གཅིག་པུ་མ་ཡིན་པ་དེང་དུས་ཀྱི་སློབ་སྦྱོང་དང་དེང་སང་གི་ཆོས་ལུགས་བར་ལ་ག་རེ་འབྲེལ་བ་ཡོད་རེད་རུང་དེ་ཨ་ནི་འཛམ་གླིང་གཅིག་སྒྲིལ་བཟོ་ཡ་ལ་ག་རེ་ག་རེ་བྱེད་དགོས་རེད་མི་དེ་ཚོ་ར། ཨ་ནི་དུས་རབས་21པ་ནང་ཆོས་ལ་གྲྭ་བཙུན་རྣམ་པ་གཅིག་པུ་མ་ཡིན་པ་མི་སྐྱ་དེ་ཚོ་ལ་དཔེ་འདི་མང་པོ་ཡོད་རེད་བསམ་གྱི་འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ར། ད་འདི་ག་ལ་ང་ཚོ་ད་ལྟ་ང་ཚོ་མང་ཆེ་ཡིན་ན་ད་སློབ་གྲྭ་འགྲོ་མཐོ་རིམ་སློབ་གྲྭ་འགྲོ་ཚང་མ་ཅིག་དེང་སང་གི་སློབ་སྦྱོང་འདི་ད་མང་ཆེ་ཁྲ་ཁྲག་ཏག་ཡོད་རེད། ད་ཤེས་དགོས་ཡ་ཡོད་མ་རེད་མང་ཆེ། ད་ནང་ཆོས་ཐོག་ནས་ཡིན་ན་མང་ཆེ་ནི་ལ་ད་འདི་འདྲ་རོ་ཅི་རེད། ད་ང་ནི་དུས་ཚོད་ཡག་མི་འདུག་དེང་སང་འདི་ཆགས་ཀྱི་མི་འདུག་འདི་ཆགས་ཀྱི་མི་འདུག་རོ་ལ་ནི་ལྷག་འགྲོ་གི་འདུག་མང་ཆེ་ར། ད་ངའི་བསམ་པ་ལ་ན་དེང་སང་དུས་ཚོད་ཀྱི་ད་ང་ཚོ་རོ་ཡིན་ན་ར་འདི་གཙོ་བོ་མ་ཡིན་པ་དེང་དུས་ཀྱི་སློབ་སྦྱོང་མཉམ་དུ་ཕྱིའི་ནང་ཆོས་དེ་སྦྱང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ག་ལ་ན་མ་འོངས་པ་གོམ་པ་རྒྱག་དུས་ལ་བོད་པའི་སྤྱི་ཚོགས་བོད་པའི་ངོ་བོ་དང་ག་རེ་ཡིན་ནའི་འདི་ཚང་མ་ཨ་ནི་ང་ཚོས་ནང་ཆོས་ཐོག་ནས་གཅིག་སྐྱབས་ཐུབ་པ་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་འོ་འདི་གི་ཨ་ནི་དེའི་མཉམ་དུ་ཡོད་དུས་ང་ཚོས་ཀྱི་ནང་ཆོས་ལ་འདི་ད་ལྟ་གི་དུས་ཚོད་མར་འགྲོ་ན་ཨ་ནི་དུས་རབས་21པའི་ནང་པ་ལ་འདུག་བ་ལ་ང་ཚོས་ཁ་ནས་བཤད་ཙམ་གྱིས་ད་འགྲིག་གི་མ་རེད། ག་ལ་ན་མི་ཕྱི་ལོགས་མི་དེ་ཚོ་ཡིན་ན་ཚང་མ་སློབ་སྦྱོང་ཡོད་རྒྱུ་དང་ཤེས་བྱ་ཡོད་འདི་ཐོག་ཐོག་རྐྱང་རེད། ཨ་ནི་ང་ཚོས་འདི་འདི་བདག་ཅག་སྟོན་པ་གི་གསུང་རེད་ཙམ་གྱིས་ལ་ན་ཨ་ནི་ཁོང་ཚོ་གསུང་བ་ཡིད་ཆེས་མ། ང་ཚོ་བདག་ཅག་སྟོན་པ་ལ་དད་པ་མེད། ང་ཚོ་ག་ ག་ཅི་ནས་ཡིད་ཆེས་བྱེད་དགོས་རེད་ལ་འདི་འདྲ་སྐོར་ལ་ར། ཨ་ནི་འོ་འདི་ངས་བསམ་པ་འདི་ན་རྒྱུ་མཚན་ཚོ་ནི་སོ་སོ་གི་ད་ལྟ་གི་དེང་དུས་སློབ་སྦྱོང་གི་བསམ་བློ་བཏང་སྟངས་འདི་དང་ཨ་ནི་མཉམ་དུ་ནང་ཆོས་ཀྱི་ཐོག་ནས་ལྟ་གྲུབ་ཐོག་ནས་རྒྱུ་མཚན་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་སྟངས་འདི་ཚང་མ་མཉམ་དུ་འཁྱེར་ནས་ཨ་ནི་བྱེད་ཐུབ་ན་ཨ་ནི་དུས་རབས་21་པ་ནང་པ་ཆགས་ཐུབ་རེད་བསམ་གྱི་འདུག་ར། གཉིས་ཀ་ཟུང་འབྲེལ་ཐོག་ནས་བྱེད་ཐུབ་ན་དེ་རེད་བསམ་གྱི་འདུག་ཐོབ་ཐང་ལ་ཅིག་དྲན་སོང་། ད་ལྟ་དུས་རབས་21་པའི་ནང་པ་ལབ་དུས་ཙམ་པ་ང་རང་གི་ད་ག་ལབ་དགོས་རེད། གོང་ལ་ཡང་མང་པོ་ཅིག་གིས་གསུངས་སོང་། ཨ་ནི་སྤྱིར་བཏང་ནས་ང་རང་གི་བསམ་ཚུལ་ད་དུས་རབས་21་པའི་ནང་པ་ལབ་དུས་ཙམ་པ་ད་དེ་སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་ཤུགས་ཆེན་པོ་ཞེ་པོ་ཅིག་བཞེས་རེད་བསམ་གྱི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། དེ་དུས་རབས་གཅིག་ནང་ལ་ཡང་ང་ཚོ་རྒྱལ་རབས་ནང་ལ་མར་བལྟས་པ་ཡིན་ན་ནང་ཆོས་དེ་ཤུགས་ཆེན་པོ་ཞེ་པོ་དར། ཡང་ཕྱིས་སུ་ཡང་ནང་ཆོས་དེ་ག་ལེ་ག་ལེ་ཏིག་བྱས། དེའི་སྐབས་སུ་ལ་ཡང་དེའི་ཆོས་ལ་དད་པ་དང་ང་ཚོ་གི་རིག་གཞུང་དེ་དད་པ་དང་དེ་གཅིག་པུ་མིན་པ་ད་དུས་ཚོད་དང་མཐུན་པའི་ངོས་ནས་ད་དེ་འདྲས་ཅིག་འགྲོ་དགོས་དུས་ཙམ་པ་ད་དེ་རིང་ཁ་སང་གཟིགས་པ་ཡིན་ན་ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ནས་རྡ་རམ་ས་ལ་ཡང་ཕེབས་མཁན་དཔེ་མང་པོ་རེད། དེ་ཚང་མ་ཨ་ནི་ཅིག་ང་རང་ཚོ་གི་ནང་ཆོས་འདི་ག་འདྲས་ཅིག་ལ་ཡ་ལྟ་བྱས་སླེབས་ཡོད་ན་བསམ་བསམ་དེ་སྔོན་མ་ང་རང་ཤུགས་ཆེན་པོ་བྱུང་སོང་། ད་དེ་པ་དཔེ་མཛོད་ལ་ཡ་མང་པོ་ཡོད་རེད། ས་རཱ་ལ་ཡ་ཨ་ནི་ནང་ཆོས་སྦྱང་མཁན་དཔེ་མང་པོ་ཡོད་རེད། ད་ང་ཚོ་ལོ་གཞོན་གཞོན་ང་རང་ཚོ་འདྲ་བོ་དུས་རབས་འདི་ནང་ལ་ཡོད་རེད། ད་དེ་ཚོ་ག་རེ་བྱས་ནས་འདི་འདྲས་ཅིག་སྤྲོ་བ་སླེབས་ཡོད་རེད་བསམ་གྱི་འདུག་དེ་བསམ་པ་ཁོང་ཚོས་ང་ཚོའི་གི་ཆོས་དེ་ད་དམིགས་བསལ་གྱི་བྲོ་བ་ཅིག་མཐོང་གི་ཡོད་ཅེས། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་ཆོས་མང་པོ་གསན་ཚར་རེད། དེ་འདྲས་སོང་དུས་ཙམ་པ་ད་ང་ཚོ་ཡིན་ནའི་ལས་དེའི་ཐོག་ལ་ཡ་ད་ཕ་གི་ཕྱི་རྒྱལ་མི་རིགས་ཅིག་དེ་འདྲས་ཀྱི་འདུག་ཅིག་སྦྱང་གི་ཡོད་པ་ཡིན་ན་ད་ང་ཚོ་ད་སོ་སོའི་སྐད་ཡིག་རེད། དེ་སོང་ཙང་སོ་སོས་མ་སྦྱངས་པ་ཡིན་ན་ད་དངོས་གནས་ལས་དག་ས་མ་རེད་བསམ་བསམ། དེ་འདྲས་ཀྱི་ཚོར་བ་འདི་ཉིད་ནས་བྱུང་མྱོང་། དེ་འདྲས་སོང་ཙང་ད་དེ་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་གི་ད་འདི་སྦྱངས་པ་ལ་ཡ་ངེད་ཀྱི་ཅིག་ད་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་གསུངས་པ་ནང་བཞིན་བྱས། སྐད་ཡིག་འདི་ང་རང་ཚོ་མ་སྐད་ཡོད་རེད། དེའི་ཐོག་ནས་སོ་སོ་གི་མ་སྐད་འདི་གཞི་ལ་བཞག་པའི་ཐོག་ནས་དེའི་ཐོག་ལ་ཡ་ཤེས་ནས་དད་པ་ཐོབ་ཡ་བྱས་བྱས་ད་གང་ལྟར་དེ་གཞུང་འདི་གཅིག་སྦྱངས་པ་ཡིན་ན་མི་ཚེ་ཁོ་རང་ལ་ཡ་འགྱུར་བ་འགྲོ་ཡ་ཅིག་ད་འདི་བྱུང་བ་ཡིན་ན་དུས་རབས་21་པའི་མཐུན་པའི་ནང་པ་འདྲ་བོ་ཅིག་ཕལ་ཆེར་ཆགས་ཀྱི་མེད་འགྲོ་བསམ་བསམ་རེ་དྲན་གྱི་འདུག་ད་དེ་འདྲས་སོང་ཙང་ད་གཙོ་བོ་འདྲ་བོ་དེ་ཞུས་པ་ཡིན་ན་དེ་རིང་ཁ་སང་ད་སེམས་དང་ཚེ་སྲོག་ད་ལྟ་ང་ཚོ་ཚན་རིག་གི་གྲོས་བསྡུར་མང་པོ་ཡོང་། ཚན་རིག་དང་ང་རང་ཚོའི་ད་ཚན་རིག་མཁས་པ་མང་པོ་དེ་འདྲས་མཉམ་དུ་ང་རང་ཚོ་གཅིག་དཔུང་པ་མཉམ་གཤིབ་ཐོག་ནས་གྲོས་གླེང་བྱེད་དགོས་ཡ་དེ་ག་རེ་ཡོང་གི་རེད་ལབ་ན། དེ་ང་རང་ཚོ་གི་གཞུང་དེ་དཔེ་མི་སྲིད་ཀྱི་ད་ང་རང་ཚོ་གཏིང་ཚུགས་པོ། ད་ག་ནང་བཞིན་དེའི་གི་ད་གཞུང་དེ་རྒྱ་ཆེན་པོ་ཡིན་པ་སོང་ཙང་ད་དེ་ང་རང་ཚོ་གི་འདི་འདྲས་རེ་བྱས་སློབ་སྦྱོང་བྱས་པ་ཡིན་ན་ཏན་ཏན་ཕན་ཐོགས་རེད་འདྲ་བའི་བསམ་བསམ་རེ་བྱུང་། ད་དུས་རབས་21་འདི་ག་འདྲས་འདྲ་བོ་ཆགས་བསྡད་པ་རེད། ད་དུས་རབས་21་འདི་ནང་ལ་ཡ་ཤུགས་ཆེ་ཤོས་ག་རེ་ཆགས་བསྡད་པ་རེད། ད་མིས་བེད་སྤྱོད་བྱེད་ཡ་མང་ཤོས་ག་རེ་ཆགས་བསྡད་པ་རེད། མིའི་བསམ་བློ་ནང་ལ་ཡ་སྣང་བ་འགྲོ་ཤོས་ག་རེ་ཆགས་བསྡད་པ་རེད། ད་དེ་ཚོ་ཚང་མ་ཚན་རིག་ར་གི་ལ། ང་ཚོའི་ནང་ཆོས་ལ་བསམ་བློ་བཏང་ད་ར། ད་ནང་ཆོས་ཀྱི་གཞུང་དེ་ཚོ་མར་གཏན་ལ་ཕབ་དུས་ཙམ་པ། ད་གོང་ཞུ་དབང་གིས་ག་དུས་ནས་ང་ཚོའི་ཆོས་བྱས་དེ་ནཱ་ལེནྡྲའི་གི་ནང་ཆོས་དེ་ཡིན་གསུང་གི་ར་གི་ལ། དེ་ལ་རྒྱུ་མཚན་ཆེན་པོ་ཡོད་རེད། ཁ་ཅིག་ནཱ་ལེནྡྲ་གི་ཆོས་དེ་ཚང་མ་ལོ་རིགས་པའི་ལམ་གྱིས་གཏན་ལ་ཕབ་བཞག་རྒྱུ་ཅིག་ར་གི་ལ། ཅིག་བཀའ་གནང་བ་ཙམ་མ་ཡིན་པ་འདི་རེད་འདི་རེད་འདི་རེད་ལ་མ་ལབ་མ་རིགས་པའི་ལམ་གྱིས་གཏན་ཕབ་ཡོད་ཅིག་དེ་འདྲའི་དུས་ཙམ་པ་ད་དུས་རབས་21་པའི་ང་ཚོ་ནང་པ་འདི་ག་འདྲའི་རེ་བ་བྱེད་པ་ལབ་ན། སོ་སོས་དངོས་གནས་སློབ་སྦྱོང་བྱས་ནས་མར་དེབ་ཀློག་ནས་ར་ཅིག་དབང་ཞུས་འགྲོ་བ་དང་དེ་འདྲའི་འདྲ་བོ་མ་ཡིན་པ་བྱས། ཞལ་འདོན་ནམ་རྒྱུན་ཅིག་གི་ཞལ་འདོན་སྐྱོར་ཡ་དེ་འདྲ་འདྲ་བོ་མ་ཡིན་པ་སློབ་སྦྱོང་བྱས་ནས། ད་འདི་ཁོ་རང་རིག་པའི་གནས་འདྲ་བོ་ཞིག་ལ་བརྩིས་ནས་ར་གི་ལ་སློབ་སྦྱོང་བྱས། དེ་ལ་ཡ་དཔྱད་པ་བྱས། དེ་ལ་ཡ་སོ་སོས་ཨ་ནི་གོ་བ་རྙེད་པ་བྱས་ནས་མི་འདས། སོ་སོས་ད་ནང་ཆོས་ཀྱི་གཙོ་བོ་ག་རེ་ན། ད་ཐོས་བསམ་སྒོམ་གསུམ་ནང་གི་ད་ཐ་མ་དེ་སྒོམ་ར། ད་སོ་སོ་ལ་གོམས་འདྲིས་བཏང་ཡ་ད་ར། སོ་སོའི་ཉིན་རེའི་གི་ཅིག་འཚོ་བའི་ནང་ལ་ཡ་ཨ་ནི་ཅིག་སོ་སོའི་བསམ་བློ་བཏང་སྟངས་རེད། སྤྱོད་པ་འཁྱེར་སྟངས་རེད། དེ་ཚོའི་ཐོག་ལ་གོམས་འདྲིས་བཏང་ནས་ད་གྲ་སྒྲིག་བྱས་དེ་ར་ད་གི་ལ། འོ་དེ་འདྲའི་དུས་ཙམ་པ་ད་དུས་རབས་21་པའི་ནང་ལ་ཡ་དེ་ང་ཚོས་གང་ལྟར་ཅིག་ཤུགས་ཆེ་དེ་ཤེས་ནས་དད་པ་ཐོབ་པ་འདྲ་བོ་ཞིག་ད་དབང་རྒྱལ་ལགས་རེད། ཁྱེད་རང་སྒེར་གྱི་ངོས་ནས་ཅིག་ད་དུས་རབས་21་པའི་ནང་པ་ཚད་ལྡན་ཅིག་ཆགས་ཡ་ལ་ཁྱེད་རང་སྒེར་གྱི་ངོས་ནས་ཉིན་རེའི་འཚོ་བའི་ནང་ལ་ཡ་ཅིག་འབད་བརྩོན་འདྲ་བོ་ཅིག་ག་རེ་གནང་གི་ཡོད་ན། ད་དུས་རབས་21་པའི་ནང་པ་ལ་ད་སོ་སོའི་ངོས་ནས་ཉིན་རེའི་འཚོ་བའི་ནང་ལ་ཡ་ད་ཅིག་ཡོད་ར། ད་དང་ཤོས་ཁོ་རང་ལ་ཡ་ཕན་ཐོགས་མ་ཐུབ་ནས་གནོད་མ་སྐྱེལ་ལབ་དེ་གི་ལ། ད་དེ་ཚོ་ལ་རྒྱུ་མཚན་ཤུགས་ཆེན་པོ་ཡོད་ར། ད་ཡིན་ཡང་ད་གཙོ་བོ་ད་ང་རང་སྒེར་ངོས་ནས་བསམ་བློ་བཏང་བ་ན་ད་ར་ངས་ད་དེ་ཚོ་སློབ་སྦྱོང་བྱས་དེ་ཚོ་དྲང་པོ་བཤད་ན་ད་སོ་སོའི་དོན་དག་རེད་བསམ་གི་ར་གི་ལ། སོ་སོའི་དོན་དག་སོ་སོའི་མི་ཚེ་སྐྱིད་པོ་ཡོང་ཡ། སོ་སོའི་སེམས་པ་སྐྱིད་པོ་ཡོང་ཡ། ད་འདི་ཚོ་ག་འདྲས་ཡོང་གི་ལབ་ན། ཐབས་ལམ་འདི་ག་འདྲས་ཡོང་གི་ལབ་ན། མི་གཞན་པ་ལ་ཕན་བཏགས་ན། སོ་སོ་ཅིག་རང་འདོད་མ་ཡིན་པ་གཞན་འདོད་སྒང་ནས་སོ་སོའི་རང་འདོད་འགྲོ་ཡ་བྱས་ར་གི་ལ། འོ་དེ་འདྲས་འགྲོ་བསམ་གི། དང་ཐོག་དེ་ལ་ད་སོ་སོ་ག་པ་ལ་སྐྱེས་འདུག་སོ་སོའི་ངོ་བོ་ག་རེ་འདུག་འདི་ཡ་དང་པོ་འཛིན་ར། ཨ་ནི་འདི་ལ་འཛིན་ནས་འདི་ད་དེ་འདྲས་ཀྱི་སོ་སོ་སྐྱེ་སའི་ཡུལ་འདི་གི་ཤེས་ཡོན་ག་རེ་འདུག་ཡ། དམིགས་ཡུལ་ཤེས་ཡོན་ག་རེ་འདུག་ཨ་ནི་སློབ་སྦྱོང་འདི་ག་རེ་འདུག་མེས་པོ་དང་པོ་ད་མེས་པོ་གོང་མའི་གི་ད་ཤེས་ཡོན་འདི་ག་རེ་འདུག་འདི་གཞི་ལ་བཞག་ནས་ཨ་ནི་ད་དེང་དུས་ལ་ད་དུས་རབས་21་ནང་ལོགས་ལ་ཤེས་བྱ་ག་རེ་སྡེ་ཚན་ག་རེ་ཁྱབ་བསྡད་འདུག་འོ་འདི་ངོ་བོ་དེ་ལ་འཛིན། དང་པོ་སོ་སོའི་གི་ཡ་ཤེས་ཡོན་འདི་སོ་སོའི་ངོ་བོ་གི་ཤེས་ཡོན་འདི་ད་ག་རེ་ཡིན་པའི་འོ་འདི་གི་ཐོག་ལ་ཨ་ནི་དུས་ཚོད་ལ་བབ་པའི་ཡ་ཤེས་ཡོན་འདི་ག་རེ་ཡིན་འདི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་གཞན་ཕན་སྒྲུབ་ཡ་འདི་ལ་ཡ་ད་གཙོ་བོ་འགྲོ་ཞིག་གཏོང་དགོས་ཚུལ། དུས་རབས་21་པའི་གི་ནང་པ་ལབ་ཡ་དེ་ང་རང་ངོས་ནས་ག་རེ་ ངོས་འཛིན་གྱི་ཡིན་ན་རྩ་བའི་མང་པོ་ཅིག་གསུངས་སོང་ར། ཡང་ང་རང་ཚོ་ཕྱིའི་སྣང་ཚུལ་ཙམ་མ་ཡིན་པ་ར། ཕྱིའི་སྣང་ཚུལ་དེ་བདེན་པ་གྲུབ་པ་མ་ཡིན་པ་ར། གཙོ་བོ་ཨ་ནི་དངོས་པོ་ག་འདྲ་ཞིག་ཡིན་ནའི་ཨ་ནི་མཐར་ཐུག་གི་གནས་ལུགས་དེ་ལ་སུ་རྟོགས་དགོས་ཡ་ཅིག་ཡོད་ར། དཔེ་ཆ་བཞག་ན་ང་ཚོ་སྣང་ཚུལ་ལབ་ན་ད་ཀུན་རྫོབ་བདེན་པ་རུ་ཆགས་ཀྱི་ར། དོན་དམ་བདེན་པ་ལབ་ན་ད་གཙོ་བོ་ང་ཚོ་སྟོང་ཉིད་རུ་ཆགས་ཀྱི། ད་ང་ཚོ་ཨེ་པི་རེན་སི་ལ་མ་འགྲོ། ཨིན་སྐད་ཐོག་ནས་ཞུས་ན་རི་ཡ་ལི་ཊི་སྒང་འགྲོ་ཡ་ཅིག་ཡོད་ར། ད་དེ་འདྲའི་རུ་བྱས་ན་ང་ཚོ་ག་རེ་ན་རང་བཞིན་གྱི་རྒྱུ་མཚན་ལས་དེ་རང་བཞིན་ཤུགས་རྟོགས་སླེབས་ཀྱི་རེད་ཡ། གང་གིས་ང་རང་ཚོ་ཡི་བསམ་བློ་ག་རེ་འཁོར་ན་ཕྱིས་སུ་ཨ་ནི་གནས་ལུགས་དེ་རྟོགས་སོང་ན་སེམས་ནང་ལ་གཏན་འཇགས་ཅིག་ཆགས་རྗེས་ཨ་ནི་ག་དུས་ཡིན་ནའི་ལས་ཨ་ལས་ད་ར་སྤྲོད་གསལ་པོ་ཅིག་ཡོང་སོང་ན་བྱ་བ་ག་དུས་བྱས་ནས་བསམ་བློ་བཏང་ནས་བྱས་དེ་ར། ད་སྐབས་བབ་སྐབས་བབ་ལ་ང་རང་ཚོ་འཚོ་བ་རྗེས་སུ་འབྲང་གི་ད་མི་སོ་སོ་ཕལ་ཆེར་འཚོ་བ་རྗེས་སུ་འབྲང་བསམ་བློ་དེ་རྗེས་ལ་མི་ཤི་འཁོར་ཐུབ་ཀྱི་མི་འདུག་ང་ཚོ་ག་དུས་ནས་བསམ་བློ་དེ་སྔོན་ལ་འཁོར་ཐུབ་ཀྱི་མི་འདུག་ཨ་ནི་གཉིས་ལྡན་ནས་ག་ནས་དུས་རབས་དང་གཅིག་པ་རེད་འོང་། ད་དུས་ཚོད་ལ་དཔག་པའི་ང་རང་ཚོ་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། སྔོན་མ་དུས་ཚོད་འདི་རེད། སྔོན་མ་ང་ཚོ་འདི་རེད་ལབ་ཡ་དེ་ང་རང་ཚོ་ཡི་ད་མཚམས་བཞག་ཡ་ཅིག་ཡོད་ར། ད་ལྟའི་ཆ་ལ་ག་འདྲས་འགྲོ་བསྡད་འདུག་ར། ཨ་ནི་ཡིན་ནའི་ལས་དང་པོ་དེ་སོ་སོ་ནང་སོ་སོ་སྤྱི་ཚོགས་དེ་སོ་སོ་ད་བོད་པ་ཡི་སྤྱི་ཚོགས་དེ་སོ་སོ་གཙོ་བོ་གཞི་འཛིན་དགོས་རེད་བསམ་གྱི་འདུག་ར། མ་རྩ་འགྲོ་བྱས། ཨ་ནི་འདི་གི་ཀུན་སློང་དང་འདི་གི་ད་ག་ལོ་ཆོས་དང་རིག་གཞུང་འདི་སོ་སོ་གཡུག་ཡ་མ་རེད། ད་ཡང་དེང་དུས་ལ་ནི་རྦད་སོ་སོ་མི་བརྗེ་པོ་རྒྱག་ཡ་མ་རེད། སེམས་ཅན་ཁ་ཤས་འདུག་སོ་སོ་ནམ་དུས་ལ་རྦད་བརྗེ་པོ་རྒྱག་འགྲོ་ད་པགས་པ་དེ་འདྲ་མ་ཡིན་པ་ར། སོ་སོ་གི་རིག་གཞུང་དང་སོ་སོ་གི་སྤྱི་ཚོགས་ཀྱི་གནས་བབ་དེ་སོ་སོ་གཞི་ལ་བཞག་ནི་ཨ་ནི་ཕྱིའི་དངོས་པོ་ཡར་རྒྱས་ག་རེ་བཏང་གི་འདུག་ར། དེ་ལ་སོ་སོ་དགོས་ཡ་ག་རེ་འདུག་ཡོན་ཏན་ག་རེ་འདུག་སྐྱོན་དེ་ཚོ་མར་དོར། ལེགས་པའི་ཆ་དེ་ཡང་སོ་སོ་ཡི་སླད་ནས་ཨ་ནི་ཟུང་འབྲེལ་གྱི་ཐོག་ནས་ད་སོ་སོ་ཡི་ཉམས་ལེན་བྱས་ཡོད་ར། དེ་འདྲའི་འགྲོ། ལགས་སོ། ད་སྒྲོལ་མ་སྐྱིད་ལགས་གསུངས་སོང་། ད་ལྟ་འདི་ཁོ་རང་ཁྲོད་ནས་ང་འདི་ཞིག་བཀའ་འདྲི་ཞུ་དོན་ཁྱེད་རང་འགྲོ་བཞིན་མིན་ད་འཇམ་དབྱངས་ཆོས་གླིང་ལ་ཡ་རྒྱུན་རིང་པོ་བཞུགས་འདུག་ད་ཉི་མ་མི་སྒེར་གཅིག་གི་འཚོ་བའི་ནང་ལོགས་ནས་ད་ཅིག་བཙུན་མའི་གི་འཚོ་བའི་ནང་ལོགས་ལ་མཉམ་དུ་གུ་ཡངས་ནང་བསྡད་དུས་མ་ཁྱེད་རང་སྒེར་གྱི་མི་ཚེའི་ནང་ལོགས་ལ་ཡ་ཅིག་འགྱུར་བ་འགྲོ་ཅིག་ག་རེ་ཐེབས་སོང་ཅིག་གཙོ་བོ་དང་པོ་དེ་ག་ལ་བསམ་བློ་བཏང་སྟངས་འགྱུར་བ་འགྲོ་སོང་ར། བསམ་བློ་འཁྱེར་སྟངས་དེ་ག་འདི་མི་ལ་ད་ཕར་ག་ཚོད་རོགས་པ་བྱེད་ཐུབ་ཡ་ད་འདི་གཅིག་པུ་མ་ཡིན་པ་འདི་ད་ཡིན་པ་བྱས་འདི་ག་ལ་ག་ལ་ན་ཉི་མ་ཉི་མ་སོ་སོ་གི་ཀུན་སློང་བཅོས་སྟངས་དང་བསམ་བློ་བཏང་སྟངས་བཅོས་ར་འོ་འདི་འགྱུར་བ་འགྲོ་སོང་། གཉིས་པ་དེ་ག་ལ་ན་ར་དུ་བ་གི་བཙུན་དགོན་ཁག་གི་མང་ཆེ་བཙུན་མ་དང་འདི་ཚོ་མང་ཆེ་ག་ལ་ན་ད་ཁོ་རང་ཚོ་ལུང་པ་ཁུག་ཀྱོག་དང་འདི་ཚོ་ནས་སླེབས་ཀྱི་ཡོད་ཙང་ཁོ་ཚོ་གི་ག་ལ་ན་ལྟ་བ་དེ་ག་ལ་ལུང་པ་ཁུག་ཀྱོག་དང་མང་ཆེ་ག་ལ་ན་ཆོས་སེམས་ཆེན་པོ་དང་མང་ཆེ་ཆོས་སེམས་ཆེན་པོ་ཡོད་ཙང་ཁོ་ཚོ་ཆོས་སེམས་དེ་འདི་གཅིག་པུ་མ་ཡིན་པ་ཆོས་སེམས་དེ་ག་ལ་ན་བཟང་ཁོ་རང་ཚོའི་ཕ་ཆོས་ལ་ཕན་ཐོགས་ཡ་དང་ག་རེ་བྱེད་འདི་དེ་སོ་སོ་ལ་གཤིས་ཀ་དེ་སོ་སོ་འགྱུར་འགྲོ་དང་ཁོར་ཡུག་ག་རེ་ནས་སོ་སོ་འོ་འདི་གཤིས་ཀ་དེ་སྦྱར་ཡ་འགོ་བཙུགས་དང་འདི་གཤིས་ཀ་དེ་སྦྱར་དུས་ལ་ནི་སོ་སོ་ལ་བསམ་བློ་བཏང་དང་ཁོ་ཚོ་རོགས་ཆགས་འགྲོ་ཨ་ནི་སོ་སོ་ཡ་ད་ག་དུས་དུས་དེ་ད་དེ་འདྲ་རུ་ཅིག་བྱེད་དགོས་འདུག་ཨ་ནི་འབུ་རོགས་ཅིག་མཐོང་ནས་འབུ་དེ་ལམ་ཁ་ནས་ཕར་བཏང་དགོས་འདུག་འབུ་མིས་ཟིན་རེད། ཨ་འདི་རུ་དེ་འདྲའི་བསམ་བློ་བརྗོད་ར་དེ་འདྲ་རུ་འཁྱེར་སྟངས་དེ་དཔེ་འགྱུར་བ་བཏང་གི་འདུག་བསམ་གྱི་འདུག་ཨ་ནི་མཚན་ཉིད་ཐོག་ནས་འགྲོ་ན་ར་ད་དགོན་པ་ཅིག་ལ་བསྡད་ནས་རྒྱུན་རིང་པོ་མཚན་ཉིད་ཐོག་ནས་སྦྱངས་ནས་ད་རིག་གཞུང་འདི་འགྲོ་དོན་ལ་ག་རེ་བསམ་བློ་བཏང་ནས་སོ་སོ་ཡི་རྒྱུ་མཚན་ཅིག་བསམ་བློ་བཏང་དགོས་རེད་ཟེར་ནས་སོ་སོའི་སེམས་ནང་འོ་འདི་སླེབས་ཀྱི་འདུག་མང་ཆེ་ཡ། མི་སྒེར་ལ་དཔེ་ཆ་སྦྱངས་དཔེ་ཆ་སྦྱངས་བྱས་ནས་ད་སོ་སོ་གི་ད་འདི་འདྲ་ཡིན་ན་ཨ་ལས་འདི་འདྲ་རང་རེད་མི་འདུག་འདི་འདྲ་རེད་འདུག་ད་འདི་འདྲ་ཁོང་ཚོས་སྐད་ཆ་ཞིག་ད་སྐབས་ཐོག་ད་འདི་འདྲ་མ་རེད་འདི་འདྲ་རེད་འདུག་རོ་ཅིག་ཡོད་ཨ་འདི་རོ་སླེབས་འགྲོ་ཡ་རོ་ཚིག་འོ་འདི་དགོན་པ་ཞིག་སླེབས་དུས་ལ་སོ་སོའི་བསམ་བློ་ག་རེ་བཏང་ག་ལ་ན་ཡག་ཕྱོགས་ཐོག་ནས་འགྲོ་ན་ད་སོ་སོ་གི་ག་རེ་མི་ལ་བསམ་བློ་བཏང་ད་བྱས་འདི་ག་ལ་མི་ལ་བསམ་བློ་བཏང་ད་ག་ལ་རྒྱུ་མཚན་དང་ལྡན་པ་སྒོ་ནས་བསམ་བློ་བཏང་ཡ་ད་འདི་འདྲ་གི་ཤུགས་ཆེན་པོ་མཉམ་དུ་མཉམ་དུ་སླེབས་འགྲོ་གི་འདུག་བསམ་གྱི་འདུག་ལགས་གཅིག་ད་ང་རྣམ་པ་ཚོ་ད་རེས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉིན་གྲངས་གསུམ་རིང་གི་སྤྱོད་འཇུག་ཆེན་མོའི་གི་གསུང་ཆོས་དེ་ལ་ཡང་རྣམ་པ་ཚོ་བཅར་ཡོད་རེད། ཨ་ནི་གཅིག་ད་རེས་ཀྱི་གསུང་ཆོས་ད་ཉི་མ་གསུམ་གྱི་གསུང་ཆོས་འདི་ཚར་བའི་རྗེས་ལ་ཡང་ད་རྣམ་པ་སོ་སོ་སོ་ད་སློབ་སྦྱོང་གནང་ག་འགྲོ་ན་མཐོ་སློབ་ཁག་ལ་ཕར་ཕེབས་ཀྱི་རེད། ད་ག་ནང་བཞིན་གྱི་ཅིག་ད་སོ་སོའི་ཉིན་རེའི་འཚོ་བའི་ནང་ལ་ཡང་རང་ཅག་ཕར་ཕེབས་རོགས། འདི་བརྒྱུད་ནས་ཅིག་ད་རེས་རྣམ་པ་ཚོ་ཅིག་ག་རེ་ཞིག་འཁྱེར་འགྲོ་ཡ་གི་རེ་བ་འདྲ་ཞིག་གནང་གི་ཡོད་ན་ཅིག་སྤྱིར་བཏང་མཚམས་མཚམས་ང་རང་སེམས་འཁྲུག་དུས་ཙམ་པ། ང་སྤྱོད་འཇུག་འདི་ལྟ་བུ་ང་སྤྱོད་འཇུག་སྔོན་མ་དཔེ་ཁྲིད་རྙིང་པ་གི་ཅིག་དེབ་དུ་ཡོད་ར། ནས་ཚེས་བཟང་དུས་བཟང་དེ་འདྲ་ལ་སྤྱོད་འཇུག་དང་སྒོམ་རིམ་བར་པ་དེ་མཉམ་དུ་ཡོད་རེད། འོ་དེ་ཏིས་ཏིས་ལྟ་གི་ཡོད། ད་ང་རང་ཕར་འགྲོ་བ་ཡིན་ནའི་སྤྱོད་འཇུག་དེ་དེ་རིང་དེ་ལ་ཉི་མ་གསུམ་གོང་ཞུ་གོང་གི་བཀའ་འདྲི་གནང་བ་ནང་བཞིན་ད་དམིགས་བསལ་གྱི་ཡང་འདི་ལས་ལྷག་ག་འགྲོ་ཡ་འགྲོ། ད་ངས་འདི་ནང་ཚིགས་བཅད་ཁ་ཤས་ཤིག་དངོས་གནས་སེམས་ལ་ཟུག་པོ་དེ་ནས་མཐོང་སོང་ར། དེ་འདྲའི་ཙང་ང་སྤྱོད་འཇུག་དེ་མུ་མཐུད་ནས་སོ་སོ་ལ་དཀའ་ངལ་འཕྲད་པ་ན་སྐད་ཆ་དྲིས་ས་འདྲ་བོ་ཅིག་ཨ་ནི་ལམ་སྟོན་ཞུ་ས་འདྲ་བོ་དེ་འདྲ་འདྲ་བོ་ཅིག་བྱས་ཡིན། ནས་ང་རང་འདྲ་བོ་མཚོན་ན་ཁ་སང་ཉི་མ་གཉིས་དེ་ལ་འགྲོ་ར། ནས་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་སྤྱོད་འཇུག་དེ་ནས་གསུང་ཆོས་གནང་བའི་སྐབས་སུ། ནས་དེ་མིན་པ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་གི་སྤྱོད་འཇུག་ཁ་ཤས་ཀྱི་ལེའུ་དྲུག་པ་དང་བརྒྱད་པ་གཉིས་དཔེ་ཤུགས་ཆེན་པོ་གསུང་གི་འདུག་ཁ་སང་དཔེ་ཤུགས་ཆེན་པོ་གསུངས་སོང་། ལེའུ་དྲུག་པ་འདྲ་བོ་ཡིན་ན་སོ་སོ་དངོས་གནས་སེམས་པ་འཁྲུག་བསྡད་པའི་སྐབས་སུ་དཔེ་བེད་སྤྱོད་གཏོང་དགོས་རེད། ཨ་ནི་ལེའུ་བརྒྱད་པ་འདྲ་བོ་ཡིན་ན་ད་ང་ཚོ་ཚང་མ་རང་གཅེས་འཛིན་གྱི་ལྟ་བ་དེ་ཤུགས་ཆེན་པོ་ཡོད་རེད། འོ་དེའི་སྐབས་སུ་ཡང་དེ་ཉམས་ལེན་བྱེད་དགོས་རེད། དེ་འདྲ་ཡིན་དུས་ངས་ཉི་མ་གཉིས་དེ་སྤྱིར་བཏང་དེ་མ་ཡིན་པ་ཅིག་སྐྱབས་མགོན་རིན་པོ་ཆེས་གསུངས་ནང་བཞིན་ཨ་ནི་དེབ་ཆུང་ཆུང་དེ་འདྲ་མི་རང་ཚང་མ་ལ་གྲ་སྒྲིག་བྱས་འདུག་ཨ་ནི་དེ་འདྲ་ནང་ང་རང་གི་དེབ་དེ་ཉར་ནས་ཨ་ནི་སྐྱབས་མགོན་གསུངས་ནང་བཞིན་ད་ལྟ་ངས་ཡིན་ནའང་སྐྱབས་མགོན་རིན་པོ་ཆེས་གསུངས་དེ་མང་ཆེ་བ་ང་ག་ལ་གང་འཚམ་འགོ་ཚུགས་འདུག་ཤེས་ནས་འགྲོ་དུས་ན་ཨ་ནི་སོ་སོ་ཟིན་བྲིས་ནང་ད་པ་འདྲ་བྱས་ཡིན་ན་ཨ་ནི་ཡིན་ནའང་ད་དུང་དེ་ལས་ཀྱང་མང་ང་ཤེས་ཡོད་ར། དེ་ནང་བཞིན་དེབ་དེ་ཉར་ནས་ཨ་ནི་མུ་མཐུད་ནས་ནི་སོ་སོ་ག་བ་འགྲོ་ཡིན་ན་སྤྱོད་འཇུག་དེ་ནི་དངོས་གནས་གོ་བ་འདྲ་བོ་ཅིག་རག་ཡག་ཐབས་ཤེས་བྱེད་ཡིན། མི་ལ། ང་བསམ་བློ་འགྲོ་བ་ཡིན་ན་ད་ང་ད་ནམ་རྒྱུན་གསུང་ཆོས་ཞུ་ཞུ་བ་རེད་རེད་ར། རེད་རེད། ཨ་ནི་ད་རིང་གི་གསུང་ཆོས་དེ་གཙོ་བོ་དེ་བོད་པའི་གཞོན་སྐྱེས་ལ་ཡིན་འདུག་བ་ལ་ར། གཙོ་བོ་རེད་བསམ་བློ་ག་རེ་འཁོར་སོང་ལབ་ན། ད་སོ་སོ་ནང་ཆོས་སྦྱངས་བསྡད་འདུག་བ་ལ། ཨ་ནི་ད་དུང་མུ་མཐུད་ནས་བྱེད་དགོས་འདུག་ལབ་ནི་ཡ། ནང་ཆོས་དེ་ཡང་བསྐྱར་མུ་མཐུད་ནས་ད་ལྟ་ང་རང་ད་སློབ་ཚན་འདི་གམ་ནས་ད་དུང་མུ་མཐུད་ནས་སེམས་ཤུགས་མ་ཆག་ནས་ད་དུང་མུ་མཐུད་ནས་བྱེད་དགོས་འདུག་ག་ལབ་ན། ང་ཚོ་གི་ད་འདི་གལ་ཆེན་པོ་ཞེ་པོ་རེད་ཤག་ནང་ཆོས་དེ་སྦྱང་ཡ་དེ་ལབ་ནི་ཡ། སྐུ་མདུན་གྱི་བཀའ་སློབ་གནང་འདུག་ལ། སྐུ་མདུན་དགུང་ལོ་84་ཁེལ་འདུག་ད་དགུང་གྲངས་ཆེན་མོ་ན་སོ་སོ་གི་འགན་མ་འཁྱེར་ན་ད་ཁག་པོ་རེད་བསམ་གྱི་འདུག་ར། ཨ་ནི་ད་ང་རང་ཡི་ད་བསམ་པ་ཡིན་ན་ད་ད་འདི་ང་རང་མུ་མཐུད་ནས་ཤུགས་ཆེ་ག་ཚོད་ཐུབ་ཐུབ་སྦྱང་ཐུབ་ནས། ཨ་ནི་ད་ག་ཚོད་ཐུབ་ཐུབ་བྱེད་ཐུབ་ཡ་གི་བསམ་བློ་བཏང་ཡོད་མ་འགྲོ་ནི་དེ། དམིགས་བསལ་གྱི་ད་སྤྱོད་འཇུག་ལབ་ན་ང་རང་འདི་ག་འདྲ་འདྲ་ངོས་འཛིན་བྱེད་ཡོད་ལབ་ན། ཁ་ཤགས་ལག་ཐོག་གི་དེ་འདྲས་ང་རང་ཚོ་ལ་ལམ་སྟོན་བྱེད་མཁན་ཅིག་ར། ང་ཚོ་དཔེ་བྱས་ན་མི་འགྲོ་ན་ད་ཟས་གོས་སྤྱོད་གསུམ་དེ་ད་ཉིན་ལྟར་སྤྱོད་དགོས་ར། ད་ག་ནང་བཞིན་སྤྱོད་འཇུག་ལབ་ཡ་དེ་ང་རང་ཚོའི་སེམས་ནང་ལ་ཉི་མ་རྟག་པར་དགོས་ཡ་ཅིག་ར། ཉི་མ་རྟག་པར་དགོས། ཨ་ནི་འདི་ག་ལ་ག་ནས་ང་ཚོ་གི་སེམས་ནང་བསམ་པ་མ་ཡིན་པ་དངོས་སུ་ལག་ལེན་བསྟར་ཡ་ཅིག་འོ་དེ་འདྲའི་འགྲོ་ཞིག་མཐོང་སོང་། གཅིག་སྤྱོད་འཇུག་ལབ་ནས་ཤུགས་རྒྱ་ཆེན་པོ་རེད་བ། ཨ་ནི་སོ་སོ་རེད་རེད། མི་ཚེ་ནང་ལོགས་ལ་ཡ་ད་ཉི་མ་ཉི་མ་ལ་གཅིག་སོ་སོ་བོད་པའི་གི་གཅིག་ཀུན་སྤྱོད་བཟང་པོ། རེད་རེད། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ། གཅིག་མི་གང་ཚ་དགའ་བོ་བྱེད། མི་གང་ཚ་གཅིག་བོད་པ་དེ་མ་འདྲ་བོ་འགྲོ་གཅིག་འདུག་བ། དྲན་དྲན་གི་ཨེ་འདྲ་འགྲོ་གཅིག་ད་ནམ་རྒྱུན་ནས་ང་རང་ཕ་ལ་སྤོབས་པ་ཆེན་པོ་ངང་ནས་ཞུ་གི་ཡོད་རེད་བ། དེ་བྱེད་ཀྱི་ཡོད་ཞེས། བྱེད་ཀྱི་འདུག་ཞེས། བཟོད་པ་སྒོམ་ཡ་ཞིག་དང་འོ་འདི་དང་ཨ་ནི་ད་སེམས་ཁྲོ་བའི་སྐབས་ལ་ཡ། དེ་ད་སོ་སོའི་གི་ད་བསམ་བློ་བཏང་ཡ་ཞིག་གཅིག་བྱས། ཨ་ནི་ཁོང་ཚོ་ཕར་ཕྱོགས་ཀྱི་དགྲ་དེ་ཚོ་ཡ་སོ་སོའི་གི་ད་བཟོད་པའི་གི་དགེ་རྒན་ཡིན་འགྲོ་བསམ་ཡ་དེ་འདྲ་འགྲོ་བསམ་པ་ཅིག་འཁྱེར་དགོས་བསམ་སོང་ར། གཉིས་པ་དེ་ད་ལེའུ་8་པ་གསུངས་ས། 8་པ་ནང་ལ་གཙོ་བོ་ད་བྱང་ཆུབ་སེམས་དང་བདག་གཞན་མཉམ་བརྗེ་གཞན་ཕན་ལ་གསུངས་དུས་ར། ད་སོ་སོའི་གི་ད་ལྟ་གི་ད་བྱ་བ་སྒྲུབ་ཡ་དེ་ད་སྨན་པ་ཅིག་ཡིན་དུས་ར། སྨན་པའི་ད་རྒྱུ་ནང་ལོགས་ལ་ཡོད་རེད་ཡ། རྒྱུ་བློ་ལྡན་དང་ཨ་ནི་བསམ་པ་དཀར་བ་ལབ་དུས་ཡ། ཨ་ནི་ད་དེ་འདྲ་འདྲ་བོ་གི་ད་སྤྱོད་འཇུག་ནང་ལོགས་ལ་ད་མང་དེ་གོང་ས་མཆོག་གི་ད་ཀློག་འགྲོ་དུས་ར། ཨ་ནི་ཚིག་འདི་གཉིས་འདུག་ར། སྨན་གཞུང་ནང་ལོགས་ལ་འདི་འདྲ་བོ་ཡོད་རྒྱུ་ཡ། གཅིག་པ་གཅིག་རྐྱང་ཡོད་རྒྱུ། གོ་བ་གཅིག་པ་ཡིན་རྒྱུ་རོ། འདི་ཚོ་ལ་ལྟ་རོགས་ཡ། ཨ་ནི་གཙོ་བོ་དེ་ད་ང་རང་འདི་ལ་ད་དེ་ལ་ལས་དེ་ད་འགྲོ་བའི་ལུས་ད་ལུས་ད་ཐོབ་པ་དེ་གལ་ཆེན་པོ་ད་དཔེ་དཀོན་པོ་ར། འོ་འདི་ད་གཞན་ཕན་གྱི་ཆེད་དུ་ཡིན་འགྲོ་བསམ་ནས་ཡ། དེ་འདྲའི་འགྲོ་བསམ་པ་ཅིག་འཁྱེར་ནས་ད་ལམ་ལ་འཇུག་དགོས་རོ་བསམ་སོང་། ལགས་སོ། ད་ལྟ་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ར། ང་དེ་ཅིག་དྲི་བ་དྲི་འདོད་བྱུང་། ད་སྤྱི་ཚོགས་འགྱུར་བ་འགྲོ་དུས་རྣམ་པ་ཚོ་བསམ་བློའི་འགྱུར་བ་འགྲོ་གི་ཡོད་རེད། སྔོན་མ་ང་རང་ཚོ་གི་ད་པཱ་ལགས་ལགས་ཁོ་རང་ཚོ་གསུང་ཆོས་ཞུ་བ་བཅར་དུས་དགོངས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཚོ་གསུང་ཆོས་ལ་ཅིག་སོ་སོ་དད་པའི་དབང་གིས་ད་གསུང་ཆོས་ལ་བཅར་དགོས་ར། རྣམ་པ་ཚོ་གཞོན་སྐྱེས་ཚོ་རྒྱུན་ལྡན་ད་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གཅིག་པོ་མ་རེད། སྤྱིར་བཏང་ནས་བླ་ཆེན་ཁག་གི་གསུང་ཆོས་ཡོད་འདྲ་ལ་བཅར་དུས་དགོངས་པ་ལ་བསམ་བློའི་ནང་ལོགས་ལ་ཡ་ཅིག་ད་ཅིག་དད་པ་རང་གི་ཆེད་དུ་ཡ་གསུང་ཆོས་ལ་བཅར་གི་ཡོད་ན་ཡང་ཅིག་ད་འདི་ནས་ང་དེ་རིང་འདི་གསུང་ཆོས་བྱས་ན་འདི་ཤེས་ཡོན་གྱི་ངོ་བོ་ཅིག་ལ་ཕྱི་རྒྱལ་བ་ཚོ་ད་ག་རང་རེད་འདུག་ཡ། ཅིག་གསུང་ཆོས་བྱས་ན་འདི་ནས་ང་ཅིག་ཤེས་ཀྱི་རེད་བསམ། འདི་ཅིག་ག་འདྲས་འགྲོ་བྱས་ན་ཁྱེད་རང་འགྲོ་གསུང་བ་ཡིན་ན། འདིའི་ལྟ་སྟངས་འདི་ང་རང་སྤྱིར་བཏང་གལ་ཆེན་པོ་མཐོང་གི་འདུག་ར། ངས་སྤྱིར་བཏང་གོང་ས་མཆོག་ལ་ཅིག་བླ་མ་འདྲ་བོ་རེད། སྤྲུལ་སྐུ་འདྲ་བོ་དེ་འདྲས་ཀྱི་ལྟ་སྟངས་འདི་ང་རང་ད་ལྟ་འཇོན་གི་མི་འདུག་ད་གནས་ཚད་འདི་སྒང་ནས། ཡིན་ནའི་ངས་གོང་ས་མཆོག་ཁོང་སྐྱབས་མགོན་རིན་པོ་ཆེ་ལ་ངས་མཁས་པའི་མཁས་པ་ལ་ལྟ་གི་ཡོད་ར། དངོས་གནས་ཁོ་རང་ཆུང་ཆུང་ནས་བྱས་ནས་སློབ་སྦྱོང་གནང་ནས་ཕེབས་རེད། སྐུ་ཚེ་མང་པོ་ལ་དཀའ་ལས་སྐུ་ལས་བསྐྱོན་ཡོད་རེད། འདི་ནས་ད་ད་ལྟ་བར་དུ་ཉམས་ལེན་གནང་ནས་བཞུགས་ར། ད་ངས་དངོས་གནས་ཁོ་རང་ཁོང་ལ་མཁས་པའི་མཁས་པ་འདྲ་བོ་ཅིག་ལྟ་གི་ཡོད། ལགས་སོ། ད་ནི་ལགས་སོ་ན་ཐུན་ཐུན་འདི་གསུང་རོགས་ཞེས་ཚིག་ཅིག་ར་མེད། ང་ད་བཤད་དེ་ཁོ་ད་གཅིག་པ་འདྲ་བོ་བཤད་ཀྱི་འདུག་ར། གོང་ས་མཆོག་ལ་ང་ཚང་མ་དད་པ་ཡོད་རེད། ཡིན་ནའི་ད་ང་གོང་ས་མཆོག་ག་ལབ་རེད། ད་ང་ཚོ་ལ་སངས་རྒྱས་རེད་གསུང་གོ་ར། ད་འདི་ལྟར་རེད། ཡིན་ནའི་ངས་ང་གོང་ས་མཆོག་དང་ནི་བླ་མ་བླ་ཆེན་འདི་ཚོའི་འགྲམ་ལ་ནི་ཆོས་ཞུ་བར་འགྲོ་དུས་དང་ཤོས་ང་ཞོགས་པ་མ་འགྲོ་སྔོན་ནས་ངའི་བསམ་བློ་འདི་ད་ང་དེ་རིང་དགེ་རྒན་མཁས་པ་ཅིག་འགྲམ་ཅིག་སྦྱང་ག་འགྲོ་གི་ཡོད་ལབ་ཀྱི་ར། འདི་བསམ་བློ་འཁྱེར་ནས་འགྲོ་གི་ཡོད། ཨ་ནི་ག་ཅི་ན་འདི་བསམ་བློ་འཁྱེར་ན་ཨ་ནི་སོ་སོའི་ཁ་ལོར་ཅིག་སྒང་ནས་ཅིག་གསུང་རྒྱུ་འདི་ལ་ཨ་ནི་སོ་སོ་དཔྱད་པ་བྱེད་ཡ་ཅིག་ཡོད་ར། འདི་སླེབས་ཀྱི་འདུག་ག་ཅི་ན་གལ་སྲིད་སོ་སོའི་ད་ཨིན་སྐད་ཐོག་ན་ཚོ་ཕེ་ཐི་འདི་དཔེ་ཤུགས་ཆེན་པོ་ཆགས་ན་ནི་ང་ཚོ་རེ་ཤ་ནལ་ཐིང་ཀིང་འདི་འགག་འགྲོ་གི་འདུག་ཨ་ནི། རེད་རེད། དད་པ་ཤུགས་ཆེ་ན་བསམ་བློ་དང་པོ་ཀུན་སློང་འདི་འདྲ་ཞིག་འཁྱེར་ནས་ང་ཆོས་ཞུ་བར་འགྲོ་ཡོད་དང་པོ། ཨ་ནི་ངས་ད་རྡོག་རྡོག་འདྲ་བོ་ཞུ་ཡ་ན་ཉི་མ་གསུམ་དེ་ཡོད། ཨ་ནི་སློབ་ཁྲིད་ཅིག་གི་ངོ་བོ་འདྲ་བོ་ཡ། ད་སྐྱབས་མགོན་རིན་པོ་ཆེ་འདི་ར་ཅིག་ད་དགེ་རྒན་ཅིག་ར་བ། ཨ་ནི་སློབ་ཁྲིད་ཅིག་གི་ངོ་བོ་གི་སྒོ་ནས་ད་དེབ་སྤྱོད་འཇུག་ལབ་ཡ་དེ་དེབ་ཅིག་ར། ཨ་ནི་དེ་ཡིན་དུས་ན་ད་དེབ་ཅིག་སྐྱབས་མགོན་རིན་པོ་ཆེ་གི་སློབ་ཁྲིད་ཅིག་ཡོད་དུས་ན་ད་གསུང་ཆོས་ལབ་ནའི་རེད། ད་སློབ་ཁྲིད་དེ་ལ་ཉན་གི་ཡོང་གི་ཡོད་གི་བསམ་བློ་དེ་ཡོད། ཨ་ནི་ཤེས་ཡོན་ངོ་བོ། ཤེས་ཡོན་རོ། ཨ་ནི་ང་བསམ་བློ་བཏང་ན་ར་ད་ལྟ་དེང་སང་ད་ང་ཚོའི་དཔེ་ཆ་མང་ཆེ་འདི་རེད། ད་ལྟ་ནང་ཆོས་ཀྱི་དཔེ་ཆ་མང་ཆེ་ར། ང་ཚོ་སློབ་གྲྭ་འགྲོ་རྒྱུ་རོ་བྱས་ནས་ཚང་མ་འདི་རེད། དཔེ་ཆ་རོ་ཊེགསི་བུག་ལབ་ར། ཊེགསི་བུག་རོ་རེད། སོ་སོ་གི་གལ་སྲིད་ ལྟ་ཐུབ་ན་ཨ་ནི་ཚང་མ་textbook རུ་མཐོང་གི་རེད། སློབ་སྦྱོང་སློབ་དེབ་རང་རུ་ཡོད་རེད། ད་སློབ་སྦྱོང་བྱས་ཀྱི་academic རུ་རེད་ར། ཨ་ནི་འོན་ཏེ་ང་རང་བསམ་བློ་བཏང་ན་གི་འདི་འདྲ་རུ་སྐུ་མདུན་རྩ་ལ་གསུང་ཆོས་ཞུ་བར་འགྲོ་ཡ་དེ་བླ་མ་བླ་ཆེན་ཁག་ཤིན་ཏུ་གསུང་ཆོས་ཞུ་བར་འགྲོ་དུས་ཨ་ནི་སོ་སོ་གི་དད་པ་ད་ཡོད་ར། གཙོ་བོ་དད་པ་ཡ་ཅིག་ཡོད། འདི་མཉམ་དུ་ག་རེ་ཡིན་ལབ་ན་སོ་སོ་གི་འཛིན་གྲྭ་འགྲོ་གི་ཡོད་བསམ་གྱི་འདུག་ར། ད་རིང་ང་རང་མིའི་དགོན་པ་ལ་འཛིན་གྲྭ་མེད་ནས་དེ་ལ་འཛིན་གྲྭ་ཅིག་གསར་པ་རག་སོང་། དེ་ནས་བློ་སྐྱེད་ཅིག་རག་སོང་། འོན་ཏེ་ཕྱིན་ནས་ང་རང་ཆེད་དུ་ན་འཛིན་གྲྭ་དང་ཤེས་བྱ་ཡོན་ཏན་དང་གཉིས་ཀ་དད་པ་གཉིས་ཀ་ཟུང་འབྲེལ་བྱས་ནས་འདི་བྱེད་ཀྱི་གཙོ་བོ། ང་རང་འདྲ་བོ་ཆ་བཞག་ན་སྤྱིར་བཏང་དད་པ་དེ་རྨང་གཞི་ལ་བཞག་པའི་ཐོག་ནས་ཨ་ནི་སྤྱིར་བཏང་ནས་ད་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་གི་ནམ་རྒྱུན་བཀའ་ཆོས་ག་པར་གནང་པས་ནས་ད་དེ་གི་སྔོན་ལ་བརྗོད་གཞི་ནང་ལ་སླེབས་སོང་། དུས་རབས་21པའི་ནང་པ་བྱེད་དགོས་རེད་ད། ང་ཚོ་ཚང་མ་དུས་རབས་21པའི་ནང་སླེབས། ད་མང་ཆེ་གཞོན་སྐྱེས་ང་ཚོ་ཚང་མ་དུས་རབས་21ནང་སླེབས་དུས་ཙམ་པ་ཤེས་ནས་དད་པ་ཐོབ་ཡ་ཞིག་འདུག་དེ་དངོས་གནས་ཧང་སང་ཡག་གི་ཨ་ནི་བསླབ་འཇུག་པོ་སོ་སོའི་སེམས་ལ་འཇུག་པོ་ཨ་ནི་དེ་འདྲའི་སོང་ཙང་འདི་གཅིག་སོ་སོའི་ཨ་ནི་སློབ་སྦྱོང་དང་གཅིག་ཨ་ནི་ད་ག་ནང་བཞིན་འདི་ལ་དད་པ་དེ་ཡོད་རེད་དེ། འདི་མཉམ་དུ་སློབ་སྦྱོང་གི་རྣམ་པ་ཐོག་ནས་ཨ་ནི་གཅིག་ལྟ་དུས་ཙམ་པ་ལྟ་སྟངས་ཁོ་རང་མ་འདྲ་རབས་ཤིག་མཐོང་གི་འདུག་དེ་འདྲའི་སོང་ནས་ད་གཅིག་སོ་སོའི་གི་ཤེས་ནས་དད་པ་ཐོབ་ཡ་དེ་གལ་ཆེ་རེད་ཤིག་མཐོང་གི་འདུག་བསམ་གྱི་ཡོད་ཞེས། ང་རང་གི་ལྟ་སྟངས་ཡིན་ན་ད་གོང་ས་མཆོག་ལྟ་བུ་ཕྱི་གི་ལུས་རྟེན་དང་ཨ་ནི་བྱིན་རླབས་ཀྱི་ཐོག་ནས་ང་རང་ད་ཚེ་འདི་ཕྱི་གཉིས་སྐྱབས་གནས་ཅིག་ལ་བརྩི་གི་ཡོད་ར། ཡིན་ནའི་ཁོང་གིས་ད་ད་ལྟ་གི་སྐུ་ཕྲེང་དེ་ལ་ག་འདྲས་རེད་ན་ཆོས་གཅིག་པོ་མ་ཡིན་པ་འཛམ་གླིང་སྤྱི་ཡོངས་ཀྱི་ལྟ་སྟངས་ཀྱི་ཐོག་ནས་ག་དུས་ནས་གསུང་གི་འདུག་བྱས་ཙང་ང་རང་གིས་ད་མཁས་པ་ནང་གི་མཁས་པ་དེ་འདྲ་ཅིག་ལ་ངོས་འཛིན་བྱས་ནས་ཨ་ནི་ང་རང་གིས་ད་ཆོས་ཡ་ཉེན་ཁ་འགྲོ་དུས་ཙམ་པ་ཀུན་སློང་ག་འདྲ་ཞིག་འཁྱེར་ཡོད་ལབ་ན། ཨ་ལས་ད་རིང་ང་ཆོས་བྱས། ད་ཆོས་ཙམ་མ་ཡིན་པ་ར་སོ་སོ་ཡི་ཉིན་རེའི་བྱ་བཞག་གི་ལག་ལེན་དེ་ལ་ག་རེ་ཅིག་ང་ལ་ལེན་ཡ་འདུག་ར། གང་ཡིན་ཟེར་ན་ད་ངའི་ཚེ་རབས་སྔོན་མ་ངས་ཧ་གོ་གི་མ་རེད་ར། ཁྱི་ཡི་ལུས་ག་རེ་ཡིན་ནའི་ང་ཁོ་ཚོ་གི་དཀའ་ལས་མང་པོ་ཅིག་བརྒྱབ་སྟེ་ང་ད་ལྟ་མི་ལུས་ཤིག་སྤྲད་ཡོད་ར། ད་ངེད་ཀྱིས་ད་ང་མི་ལུས་ཅིག་ལེན་པའི་སྐབས་སུ་ངེད་ཀྱི་སྐྱེ་བ་འདི་རྗེས་མ་ཁྱི་རུ་འདི་ལས་སྡུག་པ་ཞིག་ལེན་ད་ང་རང་ཞབས་འདྲེན་རག་བསམ། ད་ལྟ་འདི་ལུས་རྟེན་འདི་ང་རང་ཞབས་འདྲེན་རག་བསམ་བྱས་ད་ང་རང་གིས་གང་ཅི་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་ར། ང་རང་ལ་ཆ་བཞག་ན་ད་ནམ་རྒྱུན་ནས་ཨེ་འདྲས་ཅིག་གོང་ས་མཆོག་རེད་ད་ག་ནང་བཞིན་བླ་ཆེན་མང་པོ་ཡོད་ར། དུ་ད་གསུང་ཆོས་རེད་ཨེ་འདྲས་འགྲོ་ཡའི་གོ་སྐབས་བྱུང་དུས་ཙམ་པ་ལ་ཡ་བསམ་བློ་ལ་བསམ་བློ་དང་པོ་དེ་ཨ་ནི་དུ་སླེབས་ཀྱི་འདུག་ཅིག་ནམ་རྒྱུན་ནས་ག་པར་ཕྱིན་པ་ཡིན་ནའི་བླ་ཆེན་མཆོག་ག་པ་ལ་དེ་ཨེ་འདྲས་རག་པ་ཡིན་ནའི་ཕར་མཇལ་བ་ཙམ་གྱིས་ཨ་ནི་ཅིག་སེམས་ད་དམིགས་བསལ་གྱི་ད་ནམ་རྒྱུན་དང་མ་འདྲ་བའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ར། བསམ་བློ་འཁྱེར་སྟངས་ཨ་ནི་དེ་ཡིན་དུས་ཙམ་པ་ལ་ནམ་རྒྱུན་ད་ག་པ་ལ་ཨེ་འདྲས་རག་པ་ཡིན་ནའི་ཅིག་འགྲོ་ཡའི་འདོད་པ་ཤུགས་ཆེན་པོ་འདྲ་ཅིག་འདུག་ཞུ་ཡིན་ར། ཨ་ནི་ད་ང་རང་ཡང་དེ་རེད་གོང་ས་མཆོག་གི་གསུང་ཆོས་འདི་ཕེབས་དགོས་ཡ་གི་ད་དམིགས་ཡུལ་ལོ་གཉིས་འདྲ་ཆགས་འདུག་ར། ག་ལབ་ན་ད་གཅིག་ད་བླ་མ་དང་སློབ་མའི་གི་འདུ་ཤེས་ཀྱི་ཐོག་ནས་ཡ་ཨ་ནི་ད་སོ་སོ་གི་ད་ལེགས་བཤད་ཀྱི་འབྱུང་ཁུངས་དང་དངོས་ཅིག་ཡིན་བསམ་ནས་ཡ་དེ་འདྲའི་གི་བསམ་བློ་ཅིག་འཁྱེར་ནས་འགྲོ་དུས་ཨ་ནི་ད་སོ་སོ་ལ་ཤེས་བྱ་དཔེ་མང་པོ་ཐོབ་རྒྱུ་རུ་ཚོར་རྒྱུ་འདུག་ར། ཨ་ནི་གཅིག་འདི་གང་ལྟར་སོ་སོའི་གི་ད་གོང་ས་མཆོག་སྐུ་ཞབས་ལྷུན་པ་ད་མ་མཇལ་བའི་བར་དུ་ད་སོ་སོའི་གི་སྡིག་པ་དང་ཨེ་འདྲས་བསགས་རྒྱུ་བྱུང་མ་རེད། འདི་ད་ཁོང་མཇལ་བ་དང་ད་ཁོང་གི་འཛུམ་འདི་ཡ་དངོས་སུ་མཇལ་བ་དང་ད་སོ་སོའི་གི་སྡིག་པ་དེ་ཚོ་དག་སོང་འགྲོ་ཨེ་འདྲས་ཀྱི་བསམ་བློ་ཅིག་སླེབས་ཀྱི་འདུག་ར། གཉིས་པ་དེ་ལ་ད་སོ་སོ་ལ་ད་སྤྲོ་བ་ཅིག་བྱུང་གི་འདུག་ག་ལབ་ན་ད་སྔོན་མ་འཛིན་གྲྭ་12་བར་དུ་ད་སྦྱང་རྒྱུ་དེ་ད་ཆོས་ད་དབང་ནི་དད་པའི་རྗེས་འབྲང་འགྲོ་ཡ་དེ་དེའི་རྗེས་ལ་ད་སོ་སོ་ཨ་ནི། ད་ང་གསར་སློབ་གྲྭ་ལ་དེ་ནང་ཆོས་རུ་ལོ་གཅིག་སྦྱངས་ཡིན་ར། འོན་ཏེ་ད་དུས་ད་སོ་སོའི་གི་ཤེས་མགྱོགས་ཀྱི་ཚིག་དང་དེ་འདྲ་རུ་ཅིག་གོང་ས་མཆོག་གིས་མར་གསུང་དུས་ར་ད་སྤྲོ་སྣང་ཞིག་སྐྱེ་གི་འདུག་ར། ད་ང་ཨེ་འདྲ་ཞིག་ཚང་མ་ཤེས་ནས་ཏིས་ཞིག་ད་ཤེས་ཀྱི་འདུག་ཨ་ནི་འདི་ལ་ད་སོ་སོ་ཤེས་མགྱོགས་དེ་ལ་ད་སྔར་ལས་ལྷག་པ་ཅིག་འཇུག་རྒྱུ་ཞིག་ད་འོན་ཏེ་ཡི་ཐོག་ནས། རྣམ་པ་ལྷན་རྒྱས་ཚང་མ་ལོ་དེ་རིང་ང་ཚོ་ད་དེ་རིང་ལས་རིམ་འདིའི་ཐོག་ལོ་གསར་གཞོན་ནུའི་ལས་རིམ་འདིའི་ཐོག་ལ་ཡ་ཅིག་སོ་སོའི་སྒེར་གྱི་ངོས་ནས་བསམ་ཚུལ་ལྷུག་པོ་གནང་བ་ལ་ཡ་ངས་ཐུགས་རྗེ་གནང་ཞུ་གི་ཡིན། དུས་ཚོད་ཀྱི་འགྱུར་བ་ཕྱིན་པ་དང་མཉམ་དུ་འགྲོ་བ་མིའི་བསམ་བློ་ལ་ཡང་འདུ་བྱེད་ནི་འགྱུར་བ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདིའི་ཁྲོད་ལ་ཡང་མི་ཚོའི་གི་ཨ་ནི་ཆོས་ལ་ལྟ་སྟངས་རེད། ད་ག་ནང་བཞིན་གྱི་ཅིག་ད་ཆོས་ལ་ཡང་ངོས་འཛིན་བྱེད་སྟངས་ལ་ཡང་འགྱུར་བ་འགྲོ་གི་ཡོད་རེད། ལྷག་པར་དུ་དུས་རབས་21་པ་འདིའི་ནང་ལོགས་ལ་ཡང་བོད་མི་ཚོའི་ངོས་ནས་ནང་ཆོས་ཟེར་དུས་དགོངས་པ་རྒྱུན་གཏན་ཅིག་ཕྱག་མཆོད་འབུལ་དང་གནས་སྐོར་འགྲོ་ཡ་ཙམ་མ་ཡིན་པ་ལ་ཡང་ནང་ཆོས་ལ་བསླབ་པ་སློབ་གཉེར་བྱས་ཏེ་ཨ་ནི་ནང་ཆོས་ཀྱི་དོན་སྙིང་ངོ་མ་དེ་རྟོགས་ཡ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། དེ་རིང་དུས་ཚོད་རྐྱེན་པས་ང་ཚོའི་རླུང་འཕྲིན་ཁང་གི་ལོ་གསར་གཞོན་ནུའི་ལས་རིམ་འདི་ཞུ་མཚམས་ད་ག་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚོ་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས།